ཤོག། ཡ། ད་ད་རེས་སང་ཉིན་གནངས་བར་དུ་ཕལ་ཆེར་ཉི་མ་གསུམ་ཡིན་པ་རེད། ད་འཇམ་དབྱངས་ཆོས་སྐོར། ཨ་ནི། ཟླ་ཉིན་ཕལ་ཆེར་འགོ་བཙུགས་པ་རེད། བྱས་ནས་ད་འདིའི་འཕྲོས་དེ། འཇམ་དབྱངས་ཆོས་སྐོར། འཇམ་དབྱངས་ཕྱི་ནང་གསང་གསུམ་དང་ག་འདྲ་དེ་འདྲ་ཁ་ཤས་ཤིག་འདུག་ཨོ་དེའི་དེ་མ་སྟོན་ཡིན་ད། ཨ་ནི། འཇམ་དབྱངས་ཆོས་སྐོར་ཨ་ནི། བླ་མ་དབུ་མ་པ་དཔའ་བོ་རྡོ་རྗེ་ནས་མར་བརྒྱུད་བསྡད་པ། ཁོང་ཨ་ནི། ཆུང་ཆུང་སྒང་ནས་ལུག་རྫི་བྱས་བཞུགས་པའི་ཁ་ཐུག་ལ་ཡ། ཨ་ནི། འཇམ་པའི་དབྱངས་ཀྱི་སྐུ་ནག་པོ་ཞིག་འདུག་མདུན་དེར་བཞུགས་བཞུགས་པ་ཞིག་བྱུང་བ་རེད། དེ་ནས་བཟུང་བ་ཅིག་གིས་ནམ་འདོད་ལ་རྗེ་བཙུན་འཇམ་པའི་དབྱངས་སྐུ་དེ་གའི་ད་མཇལ་བསྡད་ཡ་ཅིག་ དེ་འདྲ་བྱུང་བ་ཡིན་པ་རེད། རྔོག་པ་དཔའ་བོ་རྡོ་རྗེ། ད་དེ་ནས་མར་བྱས་ནས་ཨེ་ནི་འཇམ་དབྱངས་ཆོས་སྐོར་དེ་རེད། མར་ད་འདུག་སེ་བྱུང་བ་རེད། ཨེ་ནི་ངས་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ག་ཚོད་རེད། སྒྲུང་དེ་འགྲོ་གི་འདུག་འགྲོ་གི་འགྲོ་གི། ད་གང་ལྟར་རྗེ་བཙུན་འཇམ་དཔལ་དབྱངས་ཟེར་དུས་ཙང་ནས་ང་རང་ཚོ་ནམ་རྒྱུན་ཡིན་ནི། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། འཇིག་རྟེན་གསུམ་གྱི་མུན་པ་སེལ་ཟེར་ཕྱི་ལོགས་ཀྱི་མུན་པ་སེལ་སྐད་ཆ་མ་རེད། ནང་གི་མ་རིག་པ་དང་དེས་བཞག་པའི་བག་ཆགས་ཤེས་སྒྲིབ་བྱས་ནས་དེ་འདྲ་འདྲ་བའི་ད་ག་ད་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པའི་ཨེ་ནི་མུན་པའི་ཚོགས་དེ་ཚང་མ་ལ་ཕར་སེལ་བར་བྱེད་མཁན། འཇིག་རྟེན་གསུམ་གྱི་མུན་སེལ་བ། ད་ལྟ་མི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚོ་དད་པ་གཅིག་པོ་གི་ཐོག་ནས་འདུག་ཕྱིན་ན་ད་གིན་འགྲིག་གི་ཡོད་རེད་ད། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཀྱི་ཁ་ས་ཞུས་པ་ནང་བཞིན་རེད། གང་ལྟར་ད་སོ་སོ་བསམ་བློ་བཏང་ནས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཐོག་ནས་མིའི་ཀླད་པ་དེ་ག་ད་བསམ་བློ་བཏང་ནས་འདུག་མིའི་ཀླད་པ་དེ་བེད་སྤྱོད་བྱས་ནས་ད་འདུག་ཟེར་ནས་ཨེ་ནི་སེམས་རྒྱུད་འདུལ་ཐབས་བྱེད་ཡ་ཅིག་ཨོ་དེ་འདྲ་ཡིན་དུས། ཅིག་རིག་པས་དཔྱད་པ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་ཤེས་རབ་དེ་ཞེ་དྲག་གལ་ཆེན་པོ་རེད། ཨེ་ནི་ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ། ང་རང་ཚོ་དེ་ཡང་ད་རྩོད་པ་རྩོད་མཁན་ཚོས་དངོས་གནས་བྱས་ན་ད་ཕལ་ཆེར་རེད། རྩོད་པ་ཡག་པོ་བྱས་ནས་བསམ་བློ་ཡག་པོ་བཏང་ནས་ཕྱིན་པ་ཡིན་ན། ད་ལུང་དྲངས་ནས་ལུང་ཙམ་ལ་བརྟེན་པ་མ་ཡིན་པ་ཁོ་ད་ཡག་པོ་བསམ་བློ་བཏང་པ་ཡིན་ན་ཤེས་རབ་ཆེ་བ། ཤེས་རབ་གསལ་བ། ཤེས་རབ་མྱུར་བ། ཤེས་རབ་ཟབ་པ། ཚང་མ་དེའི་སྒང་ལ་སླེབས་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་ཤེས་རབ་སྒྲུབ་སྐོར་ཡག་ཤོས་འདི། ནང་གི་མུན་པ་སེལ་ཡག་ཤོས་འདི་ད་ག་ད་གཞུང་ཆེན་ལ་སློབ་གཉེར་བརྒྱབ་ནས་ཨེ་ནི། དེའི་ནང་ནས་ཨོ་ཀེ། ཨོ་ད་དེའི་ནང་ནས་ཨེ་ནི་ག་ད་ཨེ་ནི་ཅིག་གཞུང་ཆེན་གྱི་སློབ་སྦྱོང་བྱས་ནས། འདུག་བྱས་ནས་ད་འགྲོ་ཡ་དེ་གི་ཤེས་རབ་ཆེ་གསལ་མྱུར་ཟབ་ཚང་མ་དེ་འདྲ་ཡོང་ཡ་བཟོ་འདྲ་ཞིག་འདུག་ག་ཞེ་དྲག་གལ་ཆེན་པོ་རེད། ཨེ་འདིར་ད་ཁྱེད་རང་ཚོ་ད་གྲྭ་ས་ཚོ་ནས་ཕེབས་བཞུགས་པའི་དཔེ་ཆ་མང་པོ་ཡོད་རེད། ད་ཁ་ས་ཁ་ཉིན་མ་ཞིག་ཞུས་ཟིན་པ་རེད། ད་གང་ལྟར་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨེ་ནི་བཀའ་དྲིན་ཅན་གྱི་མཁན་སློབ་ཆོས་གསུམ་ད་གཙོ་བོ་མཁན་ཆེན་ཞི་བ་འཚོས་ཨེ་ནི་ང་རང་ཚོ་ལ་ཡང་ལམ་སྟོན་གནང་བ་ནང་བཞིན་གྱི་ད་ཚད་མ་རིག་པའི་ཐོག་ནས་འདུག་སེ་འགྲོ་ཡ་དེ་ད། དེ་རིང་ཁ་སའི་དུས་ཚོད་ལ་ཡང་འཛམ་བུ་གླིང་འདི་སྒང་ལ་ནང་པ་མང་པོ་ཡོད་རེད་དེ། ཡིན་ནའི་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་འདུག་སེ་དཔྱད་པ་བྱས་ནས་འགྲོ་ཡ་དེ་ཕལ་ཆེར་བོད་གཅིག་པོ་ལ་མ་གཏོགས་ཡོད་མ་རེད། བོད་ད་སྔ་མོ་ཡིན་ན་སོག་པོ། ད་བར་སྐབས་སོག་པོ་ཉམས་ཚར་རེད། ད་བོད་གཅིག་པོ་ད། ས་དེ་འདྲ་ཡིན་དུས་རང་ཉིད་ཀྱི་ད་བློ་ཡི་མུན་པ་སེལ་ཡ་དེ་གཞུང་ཆེན་སྦྱངས་ནས་ཨ་ནི་རྟགས་གསལ་བཏང་ནས་དེའི་ཐོག་ནས་འདུག་སེ་སྦྱང་ཡ་རེད། ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་ཟེར་མཁན་དེ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཨེ་ནི་འཆད་པའི་ཤེས་རབ་དང་རྩོམ་པའི་ཤེས་རབ་ཅིག་ཡག་པོ་ཡོད་པ་ཡིན་ན་ཡང་ཨེ་ནི་ཡང་དཔྱད་པ་བྱས་ནས་ཡོང་ན་ཨེ་ནི་ཡང་ཞེ་དྲག་བཤད་ཡ་མེད་དེ་ལ་སོགས་རོ། དེ་འདྲ་ཡིན་དུས་ཙང་ནས་འཆད་པའི་ཤེས་རབ་དང་རྩོམ་པའི་ཤེས་རབ་གལ་ཆེན་པོ་རེད་དེ། རྩོད་པའི་ཤེས་རབ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད་ཤག་ད་དེ་རེད་དེ། ཨེ་ནི་འཇམ་དབྱངས་ཆོས་སྐོར་ད། ངས་སྒྲུབ་ཞག་ཅིག་བཏོན། དེའི་རིང་དེ་གཞན་དག་ཚོས་ཨ་ནི་ཨ་ར་པ་ཙ་བསགས་བྱས་བསྡད་རྒྱུ་བྱས། ཨ་ནི་སྒྲུབ་ཞག་ཚར་ད་ཡང་ཆོ་ག་དེ་མར་བཏོན། ཤེས་སོང་ང་། ཡང་ཁྱེད་རང་ཚོ་ཨ་ར་པ་ཙ་བསགས་བྱས་བསྡད། ངས་ཡང་རྗེས་གནང་རྗེས་མ་དེ་གི་སྒྲུབ་ཞག་ཅིག་བྱས་འདུག་ཟེར་བཞག་ན་ཡག་ག་ཡང་སྒྲུབ་ཞག་དཀྱུས་གཅིག་ལ་བྱས། ཨེ་དེ་ནས་ཁ་ཐུག་ཁ་ཐུག་གི་མར་རྗེས་གནང་ གསར་པ་གསར་པ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་ཅིག་ཁ་ཐུག་ཁ་ཐུག་གི་ནང་ས་དམིགས་པ་དམིགས་པའི་བུ་གའི་ད་ཁ་སང་ད་བླ་མ་དང་མདུན་གྱི་དེ་ཡང་ཕར་ཁ་ཐུག་ཁ་ཐུག་ཡང་ཕར་འགྱུར་ནས་བསམ་བློ་བཏང་དེ་འདྲའི་ཡོད་རེད་དེ། ཡིན་ནའི་ཁོ་ད་འབྲེལ་བ་གཙང་རུ་བྱས་ན་ཨ་ནི་སྔོན་ལ་སྒྲུབ་ཤག་དེ་བྱས། རྗེས་གནང་དེ་བསྐུར། བསྡུ་ཆོག་དེ་བྱས། ཡང་སོ་དེ་རྗེས་གནང་རྗེས་མ་དེ་གི་ཡང་སྒྲུབ་ཤག་དེ་བྱས་བཞག་ན་ཁོ་འབྲེལ་བ་གཙང་མ་རུ་ཞིག་འདུག་བ། ཨ་ས་ང་དེ་བྱས་ན་ཡག་ག་རུ་མཐོང་སོང་། ད་བྱས་ན། གཞོན་ནུ་ཆ་ལུགས་མཆོག་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ད་ཁྱེད་རང་ཚོ་ཨ་ར་པ་ཙ་བསགས་ཤོག་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། ཇ་ཚ་པོ་འཐུང་། ཇ་ཚ་པོ་འཐུང་། ཨོཾ་ཨ་ར་པ་ཙ་ན་དྷཱིཿ། བརྩེ་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་ལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་དཔག་བསམ་སྣང་བ་སྩལ་དུ་གསོལ། ཡ་ད་དེ། ད་ངས་དུ་ཅིག་དབང་རྗེས་གནང་དེ་འདྲ་བྱེད་པའི་ཁ་ཐུག་ལ་ཡ། དྲ་རྒྱའི་ནང་ནས་ཡུལ་ལུང་མང་པོ་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རེས་ད་ཅིག་ཡུལ་ལུང་འདྲ་མི་འདྲ་ནས་ཅིག་དྲ་རྒྱའི་ཐོག་ལ་ཅིག་དོ་སྣང་རུ་བྱས་ནས་ཉན་བསྡད་མཁན་ཡོད་པ་ཡིན་དུས་ཙང་ནས། ཨ་ནི་གང་ལྟར་བླ་མའི་ངོས་ནས་མཐའ་གཅིག་ཏུ་ཕན་པའི་ཕན་སེམས་ཀྱི་འདུན་པའི་ཤུགས་དང་། ཁྱེད་རང་ཨ་ནི་དད་པ་ཅན་ཕྱོགས་དང་མཚམས་སུ་འཁོད་བསྡད་མཁན་གྱི་མི་རིགས་འདྲ་མི་འདྲ། ཡུལ་ལུང་འདྲ་མི་འདྲ། ཁྱེད་རང་ཚོའི་བསམ་བློ་པའི་འདུན་པ་རྩེ་གཅིག་པའི་ཐོག་ནས་ཉན་པ་ཡིན་ན། བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་ཟེར་ཞིག་གནང་གི་ཡོད་རེད། ཅེས་ཕ་གིའི་དགག་བྱ་རུ་དེ་འདྲ་ཡོད་པ་བྱས་བྱས་ཚུར་ཨེ་ནི་བསྙེན་རྫོགས་སྒྲུབ་ས་ཡོང་མ་ཐུབ་པ་དེ་ཚོའི་གྲས་ལ་ཨེ་ནི་ཁྲིམས་ཀྱི་སྒོ་ནས། ད་དེ་དུས་ཁ་པར་ཞིག་ད་ཡོད་མ་རེད་པ། ད་དགའ་རབ་འགོག་གི་ཡོད་རེད། ད་རེད་མ་གཏོགས་གཞན་གང་ལྟར་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་ཡག་འདུག་ཡོང་གི་ཡོད་རེད། ད་དེ་རིང་ཁ་སང་ཁོ་གང་ལྟར་ཨེ་ནི་གློག་འཕྲིན་གྱི་ཐོག་ནས་ཁོ་གང་ལྟར་ས་ཆ་ཉེ་འགྱངས་ཧ་ལམ་མེད་བསྡད་པ་ཅིག་གིས་ཁྱབ་བསྡད་དུས། ཁྱེད་རང་ཚོ་ཕྱོགས་དང་མཚམས་སུ་འཁོད་བསྡད་མཁན་ཅིག་དད་པ་ཅན་ཁྱེད་རང་ཚང་མ་ལོག་ལ་ཨེ་ནི་དབང་དང་བྱིན་རླབས་དེ་ཚོ་གྲས་ཐོབ་ཀྱི་རེད། ངས་དེ་ལུགས་སྨོན་ལམ་རྒྱབ་ཀྱི། ཨེ་ནི་གང་ལྟར་མིན་སྔར་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་ཁ་ཐུག་ལ་འདུལ་བའི་ལག་ལེན་ཏོག་ཙམ་ཅིག་ཞིབ་ཚགས་པོ་ཅིག་ཡོད་རེད། ད་དེ་ལས་ཁྲིམས་ཀྱི་སྒོ་ནས་བསྙེན་པར་རྫོགས་ཆོག་ཞིག་ཡིན་དུས་ཙང་ནས་འདིར་དེ་ཨེ་ནི་ཅིག་དག་སྣང་གི་ཆོས་སྐོར་ཕལ་ཆེར་རེད། དག་སྣང་གི་ཆོས་སྐོར་སྔགས་བླ་མེད་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོའི་དབང་དང་བྱིན་རླབས་དེ་ཚོའི་གྲས་ངེས་པར་དུ་ཐོབ་ཀྱི་རེད། དེ་ལུགས་ཀྱི་བསམ་བློ་གཏོང་ཤོག་ཨ། ད་བྱས་ན་རྗེས་གནང་དངོས་ནི། སློབ་མས་མཎྜལ་ཕུལ་རེད་སོང་ད། ད་བྱས་ན། ས་གཞི་སྤོས་ཆུ་མ་བྱིན་རླབས་ཞུ་ཡ། ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་ ཏཱ་ཡ་མེ། རྡོ་རྗེ་གདན། གནམ་གྲང་མོ་ཞེ་པོ་ཅིག་འདུག་ག། ཁྱེད་རང་ཚོ་རྒྱ་གར་ལྷོ་ཕྱོགས་ནས་ཕེབས་མཁན་ཚོ་དམིགས་བསལ་དགའ་བསུ་ཞུ་བ་རེད་ད། ག་རུ་འཁྱག་གི་འདུག་གས། རྒྱ་གར་ལྷོ་ཕྱོགས་ནས་ཡོང་འཁྱག་གི་འདུག་མི་འདུག་སྐྱོན་མི་འདུག་གས། ཨོ་ཡ། བྱས་ན་ད་དེ། བྱས་ན་དངོས་ནི་སློབ་མས་མཎྜལ་ཕུལ་ལ། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་འཇོམས་པ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཞེས་ལན་གསུམ་གྱིས་གསོལ་བ་བཏབ། དེ་ནས་སྡོམ་པ་གཉིས་བླང་བ། ད་ཁ་ས་ཞུས་པ་ནང་བཞིན་རེད། གང་ལྟར་ང་རང་ཚོའི་བློ། ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བཞིན་པའི་བློ་དེ་གིས་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཐོག་མ་མེད་པ་ནས་ཡོད་རེད། རེད་དེ་ཡིན་ནའི་སྡུག་བསྔལ་གྱི་རྒྱུ་དཔྱིས་ཕྱིན་པ་ཅིག་དོ་སྣང་ཟེར་མ་བྱས། དེ་འདྲ་གི་ཐོག་ནས་མ་ཤེས། སྡུག་བསྔལ་མི་འདོད་པ་རེད་དེ་དེ་ཁོ་ཕུགས་རྩར་ཡར་འདུག་བསྡད་ནས། ད་འདི་ཕར་སེལ་ཐབས་ཡོད་དམ་མེད་དོ་སྣང་གང་ཡང་བྱས་ཡོད་མ་རེད་པ། ད་སྡུག་བསྔལ་ཡོད་པའི་ཁ་ཐུག་ལ་དཔེ་སྡུག་སྐད་རུ་རྒྱབ་བྱས་བསྡད་བསྡད་མ་གཏོགས། ད་ག་ནང་བཞིན་གྱི་འདོད་པའི་བདེ་སྐྱིད་ཟེར་ཡ་དེ་གཙོ་བོ་སེམས་ཀྱི་ད་བདེ་སྐྱིད་དེ་ཆགས་ཀྱི་ཡོད་རེད། ད་དེ་རྒྱུ་གང་ལ་བརྟེན་ནས་ཡོང་གི་འདུག་ག། རྐྱེན་གང་ལ་བརྟེན་ནས་ཡོང་གི་འདུག་ག་འདུག་དཔྱད་པ་བྱེད་ཡ་ཞིག་ད་ལྟ་བར་དུ་ང་ཚོས་ད་བྱེད་ཀྱི་ཡོད་མ་རེད། ད་དུས་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དང་མཇལ། ད་ཨེ་ནི་གང་ལྟར་གཙོ་བོ་རྒྱ་གར་གྱི་མིའི་ཆོས་བརྒྱུད་སེམས་འདུལ་ཐབས་བྱེད་ཡ་ཅིག་གི། ད་དེ་འདྲའི་གི་ད་གང་ལྟར་རྒྱ་གར་གྱི་ད་ཆོས་བརྒྱུད་ཁ་ས་ཞུས་ཚར་རེད། གང་ལྟར་ང་རང་ཚོ་རང་གི་ད་བདེ་སྡུག་མྱོང་མཁན་གྱི་འདི་གཙོ་བོ་ཡིད་བློ་དེ་རེད། བྱས་ཙང་ཡིད་བློ་ཁོའི་སྟེང་ལ་འདུག་སེ་འགྱུར་བ་གཏོང་ཡ་ཅིག་ས་དེ་འདྲ་ཡིན་དུས་ནི། ད་དེ་ཅིག་ཨ་ནི་མདོ་དང་བསྟན་བཅོས་ཀྱི་པའི་གཞུང་ཚང་མས་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་ཨ་ནི་གང་ལྟར་མ་སྐྱིད་པ་ཡོང་ཡག་གི་རྩ་བ་དེ་རང་གཅེས་འཛིན་གྱིས་བྱེད་ཀྱི་འདུག་གསུངས་འདུག་ག། ཨ་ནི་རང་གཅེས་འཛིན་དང་ཨ་ནི་བདེན་འཛིན་གཉིས་པོ་དེ་ཕར་རོགས་ཚུར་རོགས་རུ་བྱས་བྱས་འདུག་བྱས་ནས། ད་དུས་ད་ལྟ་བར་དུ་གང་ལྟར་བདེན་འཛིན་གྱི་ཕྱིན་ཅི་ལོག་གི་བློ་དེ་དང་ཨ་ནི་རང་གཅེས་འཛིན་གྱི་བློ་དེ་ད་གང་ལྟར་ང་ཚོ་ད་དུས་ད་ལྟ་བར་དུ་འདོད་པ་བདེ་བ་རེད་དེ་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་དེ་སྡུག་བསྔལ་གྱིས་མནར་ནས་ཡོང་བསྡད་ད་དེ་ཆགས་པ་རེད། དེ་འདྲ་ཡིན་དུས་ད་ད་རེས་ད་སྔོན་ལ་དེ་ད་ང་ཚོ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་གི་ཡོད་རེད། ཀླུ་སྒྲུབ་ཡབ་སྲས་ལ་སྐྱབས་སུ་མཆི་གི་ཡོད་རེད། བྱམས་འཇམ་དབྱངས་ལ་སྐྱབས་སུ་མཆི་གི་ཡོད་རེད། དེ་འདྲའི་སྐྱབས་སུ་མཆི་ས་དེ་ཡིན་དེ། གང་ལྟར་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་ཨེ་ནི་སྤངས་རྟོགས་མཐར་ཕྱིན་པའམ་མཐར་ཕྱིན་པར་འགྱུར་བ་དེ་འགྲོ་གི་ཡོད་རེད། ཟེར་ད་ང་རང་ཚོས་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་ཀྱི་སྐུ་དེ་འདྲའི་མིར་འདུག་སྤྲད་པའི་ཁ་ཐུག་ལ། དེ་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལྟ་བུ་མ་རེད་ད། དེ་ང་ཚོའི་དགེ་རྒན་རེད། བྱས་ཙང་ང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རེད། བྱས་ཙང་ད་དགེ་རྒན་དང་དགེ་ཕྲུག་ཆགས་ཡོང་དུས་ང་ཚོ་དགེ་ཕྲུག་གི་ལས་འགན་དེ་སློབ་སྦྱོང་བྱེད་དགོས་རེད་ད་ཟེར་ནས་ངས་འདུག་བཤད་བསྡད་ཀྱི་ཡོད་ནམ་རྒྱུན། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་གང་ལྟར་དེ་གི་ཉམས་ལེན་ག་འདྲ་ཞིག་གནང་ནས་ཨེ་ནི་སྤངས་རྟོགས་མཐར་ཕྱིན་པ་བྱུང་བ་རེད་ཟེར་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་གྱི་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས། ང་ཚོ་ཚང་མ་ལོག་ཁ་ལ་ཡ་ད་སྦྱོང་བསྡད་ཡ་དེ་རེད། དེ་འདྲ་ཡིན་དུས་ད་སེམས་བསྐྱེད་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཡི་ད་ད་རེས་གནས་ཁྱད་པར་ཅན་འདི་ལ་ཡ་ཅིག་གི་ད་ཆོས་གྲོགས་བཟང་པོ་མང་པོ་ཅིག་འདུས་བྱས། ཁོ་དགེ་འདུན་འདུས་པའི་བྱིན་རླབས་ཅིག་ཡོང་གི་རེད། ཨོ་དེ་འདྲ་ཅིག་གི་ད་ས་ལ་ཡ་ང་རང་ཚོ་སེམས་ཡག་པོ་ཅིག་བསྐྱེད་ནས་ད། མི་ཚེ་འདི་ནས་ ཨེ་ནི་ས་ལམ་བགྲོད་ཡག་གི་འགོ་ཚུགས་ཐུབ་ཡག་ཅིག་འདི་བསམ་བློ་བཏང་དགོས་རེད། ཤེས་སོང་ཨ། འདུག་ཟིན་ད། ད་དེ་འདྲ་ཡིན་དུས་དེ། སྡོམ་པ་ཉིད་བླང་བ། ད་ཐོག་མར་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་ད་མདུན་ན་ཨེ་ནི་སྐྱབས་ཡུལ་ཨེ་ནི་སྟོན་པ་ཐུབ་པའི་དབང་པོ། ཨེ་ནི་འཁོར་ལྷ་བུའི་རྣམ་པ་ཅན་གྱི་བྱམས་འཇམ་དབྱངས་ལ་སོགས་པ་ཉེ་བའི་སྲས་ཆེན་བརྒྱད། མི་ཡི་རྣམ་པ་ཅན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་པཎ་གྲུབ་17། འོ་ད་དེ་ཚོའི་གྲས་ཆ་ཚང་ཡོད་བསམ་པ། བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྔོན་གྱི་སྐྱེས་བུ་དམ་པ་དེ་ཡིན་ཡོད་བསམ་པ་བྱས། ད་དེ་རྣམས་ཀྱིས་ཨེ་ནི་དེ་ནས་སྐབས་སུ་བབ་པ། འཇམ་དབྱངས་ནང་སྒྲུབ། ཨེ་ནི་དབྱངས་ཅན་མའི་འཁྱུད་བདེ་བ་དང་ཨེ་ནི་ཐུགས་ཀ་ལ་ཡ་ཨེ་ནི་འཇམ་དབྱངས་རིགས་ལྔ་ཡོད་བསྡད་པ་ཅིག་འོ་དེ་འདྲ་ཞིག་རེད་ཤག་ད་དེ་འདྲ་ཅིག་གི་མདུན་གྱི་ད་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པ་ཅིག་གི་བསམ་བློ་བཏང་ནས་ད་འོ་དེ་འདྲ་ཅིག་རེད་འདུག་ཟེར་བསམ་བློ་བཏང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་ཡིན་ད། ད་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གསུམ་པའི་མཇུག་དེ་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་སྙམ་པའི་མོས་པ་དང་བཅས་ཏེ་ལན་གསུམ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ཁ་སང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་བྱས་རེད། ཨེ་ནི་དེ་རིང་ད་པའི་ཐོབ་པ་མི་ཉམས་པ་པའི་གོང་ནས་གོང་དུ་འཕེལ་སོང་སྙམ་པ་འདུག་གནང་ཤོག་ཨ། དེ་འདྲ། ད་འདིའི་རྗེས་ལ་ཡ། ད་འདི་བཞག་སྔགས་སྡོམ་སྔགས་སྡོམ། ད་ཁྱེད་རང་ཚོ་མང་ཆེ་ཨ་ནི་བླ་མེད་ཀྱི་ད་རྣལ་འབྱོར་རྒྱུད་ཡན་ཆད་ཀྱི་ད་གང་ལྟར་ཨ་ནི་རྒྱུད་སྡེ་ལ་ཡ་སྔགས་ཀྱི་སྡོམ་པ་བཟུང་ཡག་ཡོད་རེད། བྱ་སྤྱོད་གཉིས་ལ་སྔགས་ཀྱི་སྡོམ་པ་བཟུང་ཡག་ཡོད་མ་རེད། ད་ཨ་ད་དེ་གང་ལྟར་ཁྱེད་རང་ཚོ་མང་ཆེ་ཨ་ནི་ཅེས། ཀུན་རིག་རྣམ་པར་སྣང་མཛད་ཀྱི་དབང་ཐོབ་པ་ཡོད་ཡོད་ཀྱི་རེད། ཡིན་ནའི་ད་གང་ལྟར་ཨེ་ནི་བླ་མེད་ཀྱི་རྒྱུད་སྡེ་ཨེ་ནི་བདེ་གསང་འཇིགས་གསུམ་གྱི་དབང་ཐོབ་པ་ད་ཁྱེད་རང་ཚོ་མང་ཆེ་ད་ཕལ་ཆེར་ཕལ་ཆེར་ཡིན་གྱི་རེད། བླ་མེད་ཀྱི་དབང་ཐོབ་པ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་དུས་འཁོར་དབང་ཆེན་ད་མང་ཆེ་ཅིག་གིས་དུས་འཁོར་དབང་ཆེན་ཞུ་མྱོང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་སྔགས་ཀྱི་སྡོམ་པ་སྔར་ནས་ད་ཞུས་བྱས་ཨེ་ནི་ཁྱེད་རང་ཚོ་དོན་གཉེར་ཅན་གྱི་ཉིན་རེ་ཉིན་རེ་ཨེ་ནི། འཇིགས་བྱེད་བདག་བསྐྱེད་དང་འབྲེལ་རེད། ཨེ་ནི། བདག་འཇུག་བསྡུས་བསྡུས་ཅིག་ཁང་གསར་རྡོ་རྗེ་འཆང་གིས་མཛད་པ་ཡིན་པ་ཡོད་མ་རེད་པས། ཁང་གསར་རྡོ་རྗེ་འཆང་གིས་མཛད་བཞག་པ་འདི་ང་ཉིན་ལྟར་ཞིག་སྟོན་གྱི་ཡོད་རེད། ངས་ཡུན་ཙམ་ཅིག་སྐུ་མདུན་ནས་འདི་ཨེ་ནི། ག་ད་པའི་ཁ་སོར་ཁས་ལེན་ལ་མ་སོང་ནས་ཁས་ལེན་ཞུས་འདུག་ཟེར་ནས་ད། འཇིགས་བྱེད་དཔའ་གཅིག་གི་ད་བདག་བསྐྱེད་ང་ཚོ་ཆག་མེད་སྟོན་དགོས་རེད་པ། ད་དེ་ཨོ་བླ་མ་མཆོད་པ་དང་འབྲེལ་ནས་ཨེ་ནོ། འཇིགས་བྱེད་ཀྱི་བདག་འཇུག་བསྡུས་བསྡུས་དེ་ཉིན་ལྟར་ཞིག་སྟོན་བསྡད་ཀྱི་ཡོད། ཨོ་འདུག་སེ་རེད། ས་དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་ཚོས་དེ་དེ་བཞིན་ཨེ་ནི་བླ་མེད་ཀྱི་དབང་ཐོབ་པ་དེ་འདྲ་ད་མང་པོ་ཅིག་ཡོད་རེད་ལ། དེ་འདྲ་ཡིན་དུས་ད་དེ་སྔགས་ཀྱི་སྡོམ་པ་ཞུ་བ་ཡིན་ད། ད་མདུན་ན་ཨེ་ནི་སྐྱབས་ཡུལ་དེ་ཡི་དེའི་ཐོག་ལ་ཨེ་ནི་དཀྱིལ་འཁོར་གྱི་ལྷ་ཚོགས་དེ་ཡི་དེ་ཡང་གསལ་བཏབ་ནས་ཨེ་ནི་དེའི་དྲུང་ནས་སྔགས་ཀྱི་སྡོམ་པ་ བཟུང་གི་ཡོད་བསམ་པ་བྱས་ནས། ད་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། ད་སོ་སོའི་གསང་མིང་ནས་མར་གསུངས། ད་མང་ཆེ་མི་བསྐྱོད་རྡོ་རྗེ་རེད། བདག་མིང་འདི་ཞེས་བགྱི་བ་ཡི། དོན་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བར། དམ་པ་དག་ལ་ཉེ་བར་བགྱི། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་བཤེས་ནི་འདུན་པ་དང་། སེམས་ཅན་དོན་ཕྱིར་ཚུལ་ཁྲིམས་སྲུང་། སོ་སོར་སྡོམ་པ་རང་གིས་སྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་སྲུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་བསྲུང་བར་བགྱི། སློབ་དཔོན་བདག་ཀྱང་བསྲུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་སེམས་དཔའ་ལས་བྱུང་བའི། པདྨའི་རིགས་ཀྱི་བདག་པོ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བསྲུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་མཐུ་ཆེན་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བསྲུང་། མཆོད་པའི་རིགས་ནི་ཅི་ནུས་བགྱི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་མཉེས་པར་བགྱི། སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་གིས་སྡོམ་པ་མ་ལུས་བསྲུང་། མ་དྲན་པ་རྣམས་བདག་གིས་དྲན། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱུང་བ་དབུགས། སེམས་ཅན་མྱ་ངན་འདས་ལ་འགོད། ད་དེ་ནས་ལན་གཉིས་པ་དང་གསུམ་པ་དེ་བསྡུས་པ་དེ་བྱས་ན་འགྲིག་མེད་ངེས། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི། དོན་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་མཉེས་པར་བགྱི། རིགས་ལྔ་སྤྱི་དང་བྱེ་བྲག་གི། དམ་ཚིག་སྡོམ་པ་མ་ལུས་བསྲུང་། མ་དྲན་པ་རྣམས་བདག་གིས་དྲན། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱུང་བ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི། དོན་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་མཉེས་པར་བགྱི། རིགས་ལྔ་སྤྱི་དང་བྱེ་བྲག་གི། དམ་ཚིག་སྡོམ་པ་མ་ལུས་བསྲུང་། མ་དྲན་པ་རྣམས་བདག་གིས་དྲན། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱུང་བ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། དེ་ནས་སློབ་མ་པད་ཉིའི་གདན་ལ་ལྷར་བསྐྱེད་དེ། འོ་དོ། འོ་ད་ག་རེ་བྱ་ད། འོ་ཡ། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཨ་ན་ཨ་ན་ཧཱུྃ་ཕཊ། འོ་ཡ། ད་ཁ་ས་ཞུས་པ་ནང་བཞིན་རེད། ལྷ་བསྐྱེད་ཡ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ལྟ་བ་ག་ཚོད་ཐུབ་ཐུབ་ཕར་གསལ་བཏབ་ནས། དེ་ནས་སྟོང་པའི་ངང་ལས་ཟེར་ཡ་དེ་རེད་ད། ས་ད། སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོག་རེད་ད། ཨེ་ནི། མ་བརྟགས་ན་ཉམས་དགའ་བ། བརྟགས་ན་གཟུང་དུ་མེད་དེ་ངས་རེད་འདུག་ག། བདེན་པ་གཉིས། ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། གསུངས་ནང་བཞིན་རེད། གང་ལྟར་སངས་རྒྱས་ཀྱི་ཆོས་འདི་གིས་ད་གང་ལྟར་ལྷག་བསམ་གྱི་ཐོག་ནས་གཞན་ཕན་བྱང་ཆུབ་ཀྱི་སེམས་དེ་བྱས། ཤེས་རབ་ཀྱི་ཆ་ནས་ཨེ་ནི་ང་རང་ཚོ་སྡུག་བསྔལ་གྱི་ཕ་གི་རྒྱུ་བྱེད་མཁན་རྩ་བ་རུ་ཁོ་མ་རིག་པའི་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་འོ་དེ་འདྲའི་གི་ད་ཕྱིན་ཅི་ལོག་གི་བློ་དེ་ཇི་ལྟར་བཟུང་བ་ནང་བཞིན་མེད་པ་ཅིག་ད་ཐག་ཆོད་པ་ཅིག་ད་ཨེ་ནི་ཁོ་ཡུན་རིང་དུ་བསྒོམས་པ་ཡིན་ན་ཨེ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཞེས་གསུང་ཡ་དེ་ཨེ་ནི་ཁོ་ག་ལེ་ག་ལེ་ལ་ཡ་སྣང་བ་སྣ་ཚོགས་ཚོགས་དྲུག་གི་བཞིན་དུ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས་ཞེས་གསུངས་པ་ནང་བཞིན་གྱི་ད་གང་ལྟར་མ་བརྟགས་མ་དཔྱད་པའི་ངང་ནས་འདུག་བཞག་དུས་དོན་སྟེང་ནས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད། ཁོ་མ་རིག་པའི་བག་ཆགས་གང་ལྟར་ཨེ་ནི་ཐ་སྙད་དུ་ཡང་རང་མཚན་གཞན་གྱིས་མི་ཤེས་པའི་ད་འདི་གསུང་གི་ཡོད་འདུག་བ། བྱས་ཙང་ཀ་ཨེ་ནི་དབང་པོའི་ཤེས་པ་ལ་དགག་བྱ་སྣང་དང་མི་སྣང་ཟེར་ད་དབུ་མ་ཐལ་རང་གི་འོ་ད་ཅིག་ལུགས་མི་འདྲ་ཡོད་པ་དེ་ཡིན་དེ་ཤེས་དགོས་པ་རེད། སྔོན་ལ་གང་ཟག་གི་བདག་མེད་གྲུབ་མཐའ་བཞི་ཀ་ལོག་གི་གསུང་དེ་ཡང་གཅིག་ཡོད་རེད། ཨེ་ནི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་ཨེ་ནི་དེ་འདྲས་ཀྱི་བདག་མེད་པ་ཟེར་དེ་ད་མུ་སྟེགས་པའི་གྲུབ་མཐས་བསླད་བཞག་པ་ཞིག་མ་གཏོགས་ཡོད་མ་རེད། ད་ཕུང་པོ་དང་མཚན་ཉིད་མཐུན་པའི་རང་རྐྱ་བ་འཛིན་ཡག་ཅིག་གི་ཨེ་ནི་རང་དུ་ལྟ་བ་དང་བྲལ་ཡོངས་སུ་ཟད་ཟེར་ད་དེ་རེད་འདུག་ག། གང་ཟག་གི་བདག་འཛིན་ལྷན་སྐྱེས་ཤིག་ཡོད་བསྡད་པ་ཞིག་རེད་པ་ད། ཙང་ང་རང་ཚོས་སོ་སོར་ཚུར་མཛུབ་གུ་འཛུགས་དུས་ང་ཟེར་ནས་ཕ་གིར་མཛུབ་གུ་འཛུགས་ས་ལག་པ་འཇུག་ས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་འདུག། ཕར་བལྟས་པ་ཡིན་ནའི་དེ་མི་རེད། དེ་བོད་པ་རེད། ད་བོད་པ་ལ་སོགས་པ་དེ་རེད། དེ་ཨེ་ནི་ཅིག་རབ་བྱུང་རེད་ཅེས་ཟེར་བསྡད་རོ། ད་དེ་འདྲ་ཕ་གི་ཕ་པའི་མཛུབ་གུ་བཙུགས་ས་ཡོད་བསྡད་པ་ཅིག་གིས་ང་ཚོ་བློ་ལ་སྣང་ཡོང་གི་འདུག་བ། ད་དེ་ཕར་དཔྱད་པ་ཡིན་ན། ད་དེ་ངས་མཐོང་ཡག་དེ་ལུས་དེ་རེད། ཨེ་ནི། དེ་དང་འབྲེལ་ནས་ཨེ་ནི་སེམས་ཀྱི་ད་ཨེ་ནི་ཅིག་ང་དང་ཟེར་དུ་ཅིག་ཏོག་ཚོད་ཐིག་གོ་རེད། ད་དེའི་ཁོ་རྩ་བའི་བདག་པོ་རུ་ང་ང་ཟེར་ཡག་བདག་ཟེར་ཡག་དེ་ག་པར་འདུག་བསམ་བཏང་ན་རྩ་བ་ནས་རྙེད་ཡག་མེད་བསྡད་པ་ཅིག་ཁོ་གསལ་པོ་ཞེ་དྲག་རེད། ཨེ་ནི་དེ་ད་གཙོ་བོ་བདག་གི་གདགས་གཞི་ཕུང་སོགས་འདི་ནང་ནས་ཡིད་བློ། ཐ་སྙད་དུ་རང་མཚན་བཞེད་མཁན་གྱི་ཨེ་ནི་དབུ་མ་པ་ཚང་མ་ལོག་གི་ཨེ་ནི་གདགས་གཞི་གཅིག་གི་ཕ་གི་མཛུབ་གུ་འཛུགས་ས་ཅིག་ཡོད་དགོས་ཡ་ཅིག་དེ་འདྲ་ཡིན་དུས་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་ནས་གསུང་གི་འདུག་རང་རྒྱུད་པས། ཨེ་ནི་སེམས་ཙམ་པས་ཨེ་ནི་ལུང་གི་རྗེས་འབྲང་གི་སེམས་ཙམ་པས་ཀུན་གཞི་རྣམ་ཤེས་ཟེར་ནས་གསུང་གི་ཡོད་རེད། ཙང་ང་རང་ཚོའི་སྔགས་བླ་མེད་ཀྱི་དེ་གཞུང་ལ་ཏོག་ཙམ་ཅིག་རྒྱུས་འདུག་ཟེར་ན་ག་ཚོད་ཟེར་ན་བདག་ཟེར་ཡ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བདག་རེད་བསམ་པ་ཅིག་བློ་ལ་ཤར་ཡིན་རུང་ཡིན་རུང་ཅིག་འདུག་བ། འཁོར་འདས་ཐམས་ཅད་ཀྱི་གཞི་བྱེད་མཁན་ཐོག་མ་དང་ཐ་མ་མེད་དེ་ངས་ད་བདག་འདི་རེད་བསམ་པ་ཅིག་བློ་ལ་ཤར་རུང་ཅིག་འདུག་བ། ས་ད་འདུག་སེ་ཕར་བསམ་བློ་ཞིག་བཏང་པ་ཡིན་ན་ད་བདག་གི་མཚན་གཞི་ཅིག་ཡུལ་སྟེང་ནས་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་གདགས་གཞི་ཁོ་རེ་མཛུབ་གུ་འཛུགས་ས་ཁྱོན་ནས་མེད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས་དེ་མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་ད་ཆགས་པ་རེད། ས་འདུག་བསམ་བློ་བཏང་ས་ཨེ་ནི། བྱས་ནས་འོ་ད་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ་མ་བརྟགས་མ་དཔྱད་ན་ཁོ་ཕ་གིར་ཕན་གནོད་འདྲེས་བསྡད་མཁན། ད་དེ་བརྟགས་ཤིང་དཔྱད་ན་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས་མེད་པ་ནི་མ་རེད། ཨེ་ནི་ཡོད་ནི་ཡོད་རེད། ད་བཙལ་ནས་རྙེད་རྒྱུ་མེད་བསྡད་མཁན་བྱེད་དུས་ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཟེར་ད་དེ་འགྲོ་བསྡད་ཀྱི་འདུག་ག་ད་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་མེད་བསྡད་པ་ཅིག་ཐག་ཆོད་པ་རེད། འོ་ད་འདི་བསམ་བློ་ཅིག་བཏང་། གདགས་གཞི་ཕུང་པོ་འདི་རྩ་བ་ཉིད་དུ་མཛུབ་འཛུགས་ས་མེད་བསྡད་པ་ཞིག་དེ་ལ་བརྟེན་ནས་བཏགས་པའི་བཏགས་ཆོས། ཨ་ནི་བདག་ཟེར་མཁན་དེ་མཛུབ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་གིས་ཡང་ཕན་གནོད་འདྲེས་ཀྱི་ཡོད་པ་ཡིན་དུས་མེད་པ་ནི་མ་རེད། ད་དེ་འདྲ་ཡིན་དུས་རྟོག་པའི་དབང་གིས་བཏགས་ཙམ་ཟེར་ཡག་དེ། འོ་ད་དེ་འདྲ་འདུག་སེ་འགྲོ་གི་ཡོད་རེད། ད་དེ་འདྲ་རེད་པས་སྟོང་ཉིད་སྒོམ། ཨོཾ་སྭ་བྷཱ་ཝ་ཤུདྡྷ་གང་ཟག་གི་བདག་མེད་བྱས། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཟེར་དེ་གིས་ཆོས་ཀྱི་བདག་མེད་ཕུང་སོགས་ཀྱིས་མཚོན་པའི་ཆོས་ནི་ཐམས་ཅད་ལོ། ད་ཨེ་ནི། ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཞིག་གང་ལྟར་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཞིག་གིས་ཁོ་ཐག་ཆོད་པའི་བསམ་བློ་བཏང་ཤེས་སོང་ང་། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཾ་ཟེར་ཙ་ནས་ད་དེ་འདྲའི་གི་ཨེ་ནི་ཆོས་དང་གང་ཟག་གིས་བསྡུས་པའི་འདི་སྣང་སྲིད་ཀྱི་ཤེས་བྱ་ཚང་མ་ལ་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གིས་ཐག་ཆོད་པ་ཅིག་གིས་ཡུལ་སྟོང་པ་ཉིད་ཀྱི་དོན་དག་ཏུ་བསམ་བློ་ཞིག་བཏང་། ཨེ་ནི། བྱེད་དུས་ཨེ་ནི་དེའི་ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་ཏེ་ཨོཾ་ཤཱུ་ནྱ་ཏཱ་ཟེར་ཙ་ནས་ཡུལ་སྟོང་པ་ཉིད་དེ་བྱས། ཛྙཱ་ན་ཟེར་ཙ་ནས་དེ་འདྲའི་གི་སྟོང་ཉིད་ངེས་མཁན་གྱི་བློ་དེ་བྱས། བཛྲ་ཟེར་ཙ་ནས་སྤྱིར་སྟོང་ཉིད་ངེས་མཁན་གྱི་བློ་ཁོ་རའི་སྟོང་པའི་རང་བཞིན་རེད་པ། ད་ས་རང་གི་རང་བཞིན་དུ་བསམ་བློ་གཏང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་བློས་ད་སྟོང་ཉིད་སྒོམ་དུས་ཙ་ནས་གཙོ་བོ་ཨེ་ནི་ང་རང་ཚོའི་གཟུགས་སོགས་ཀྱི་ཕྱི་རོལ་གྱི་ཆོས་ལ་སྟོང་ཉིད་སྒོམ་ཡག་ད་བསམ་བློ་བཏང་ནས་སྟོང་ཉིད་གཏན་ལ་ཕབ་ཡག་ཡོང་གི་རེད། རིམ་པས་རིམ་པས་མཐར་ཐུག་ཡོང་དུས་སེམས་བདེན་སྟོང་དེ་སེམས་རང་བཞིན་མེད་པ་འདི་སྒང་ལ་བསམ་བློ་བཏང་ཡག་ཅིག་ཡོང་གི་འདུག་ག་བྱས་ཙང་ཀ་ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་ཡུལ་ཅན་དེ་བྱས། བཛྲ་ཟེར་ཡག་དེ་གཉིས་སུ་མེད་པ། ད་དེ་ཆོས་ཅན་གྲུབ་ཙམ་ནས་ཆོས་ཉིད་སྟོང་པ་ཉིད་ཀྱི་རང་བཞིན་ཡིན་བསྡད་པ། ད་དེ་འདྲས་ཀྱི་བདེན་གཉིས་ངོ་བོ་དབྱེར་མེད་དེ་འདི་ག་ནས་བསམ་བློ་བཏང་བསམ་བློ་འཁོར་གྱི་འདུག་བ། ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཟེར་དེ་རང་བཞིན་དེ་དགག་བྱའི་རང་བཞིན་མེད་པ་བྱས། ཁོ་རང་བདག་ཉིད་གཅིག་པའི་རང་བཞིན་གཅིག་པ་ད་དེ་བསམ་བློ་བཏང་འདུག་བ། ཤཱུ་ནྱ་ཏཱ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ། ཟེར་བ་ད་དེ་སྟོང་ཉིད་སྒོམ་ཡག་འདུག་ཟེར་ད། ད་བྱས་ན། ཡ། ད་ཁྱེད་རང་ཚང་མ་ལོ། ཅིག་ཟབ་མོ་སྟོང་པ་ཉིད་ཟེར་རྟག་པར་ཅིག་བློ་ལ། ཅིག་ད་གང་ལྟར་གོམས་བསྡད་ཀྱི་ཡོད་རེད། ཨེ་ནི་གང་ལྟར་དབུ་ཕར་ལྟ་མཁན་དེ་ཡིན་བསྡད་ཀྱི། ད་དེ་བས་དངོས་གནས་བྱས་ན་ཁ་ཆག་ལག་ཆག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ད། སྟོང་པ་ཉིད་ཅིག་སྒོམ་ཤོག་ཨ། ཤེས་སོང་ཨ། རྩ་བ་ཤེས་རབ་སྒོམ། ཨུཏྤལ་བདག་ལས་མ་ཡིན། གཞན་ལས་མ་ཡིན། གཉིས་ལས་མིན། རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་གསུང་ཡ་འདྲ་བོ། ད་དེས་མཚོན་པའི་རྩ་བ་ཤེས་རབ་དབུ་ནས་མཇུག་བར་དུ་གང་ལྟར་བདག་མེད་པའི་ལྟ་བ་ཁོ་ཞེ་པོ་ཅིག་ནན་ཏན་ཅིག་གསུངས་ཡོང་གི་འདུག་ག། བྱས་ཙང་ང་རང་ཚོས་མ་བརྟགས་མ་དཔྱད་པའི་ངང་ལ་ཡུལ་སྟེང་ནས་ཡོད་པ་ཅིག་གིས་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་གིས་བཟང་པོ་དང་ངན་པ་དང་ཨ་འཐས་ཀྱི་འཛིན་པ་སྐྱེ་ཡ་དེ་འདྲ་ཅིག་གོ། གོམས་པའི་དབང་གིས་ཤར་བསྡད་ཀྱི་ཡོད་རེད་དེ། འོ་ད་དེ་གཏན་ནས་མེད་པ་ཅིག་བསམ་བློ་བཏང་། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྔགས་གཉིས་པ་དེ་བཏོན་ནས་ཡག་པོ་འདུག། ཨོཾ་ཤཱུ་ནྱ་ཏཱ་ཛྙཱ་ན་མ་ཡ་སྭ་བྷཱ་ཝ་ཨི་མ་ཀོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ད་སློབ་མ་རྣམས་རེ་རེ་ནས། སྣ་ཚོགས་པདྨ་དང་ཟླ་བའི་གདན་ལ་སློབ་མ་རྣམས་ཀྱི་སེམས་ཉིད་འདི་མ་ཟེར་ཚིག་ཐག་དང་བཅས་པ་ལས་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས། ད་འཕགས་པ་མཆོད་ཟེར་ནས་མཆོད་ལྷ་རུ་ཅིག་མཆོད་ལྷ་རུ་སྤྲོས་ཅིག་མཆོད་དགོས་ཟེར་གྱི་མི་འདུག། སྟོང་ཉིད་ཡག་པོ་ཞིག་སྒོམ་དང་། བྱང་ཆུབ་སེམས་ཡག་པོ་བསམ་བློ་གཏོང་དང་། འཕགས་པ་དགྱེས་པའི་མཆོད་པ་དེ་ལས་ལྷག་ག་ཡོད་མ་རེད། རེད་སོང་ཨ། དངོས་གནས་རེད་ད། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས། སློབ་མ་རྣམས་རེ་རེ་ནས་རྗེ་བཙུན་འཇམ་དབྱངས་སྐུ་མདོག་དམར་སེར། ཞལ་གཅིག་ཕྱག་གཉིས་ཀྱི་གཡས་རལ་གྲི་ཕྱར་ཞིང་། གཡོན་ཨུཏྤ་ལའི་ཡུ་བ་ཐུགས་ཀར་མཐེབ་སྲིན་གྱིས་འཛིན་པའི་འདབ་མ་སྙན་གྱི་ཐད་ཀར་ཁ་ཕྱེ་བའི་སྟེང་ན་བརྒྱད་སྟོང་པའི་ད་ཤེར་ཕྱིན། བརྒྱད་སྟོང་པ། བརྒྱད་སྟོང་པའི་གླེགས་བམ་གྱིས་མཚན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དར་གྱི་ན་བཟའ་དང་རིན་པོ་ཆེའི་རྒྱན་རྣམས་སྤྲས་པ། རལ་པའི་ཟུར་ཕུད་གཡོན་དུ་འཆང་བ། ཞི་བ་འཛུམ་པའི་ཉམས་དང་ལྡན་པ། སྣང་ལ་རང་བཞིན་མེད་པ། མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཤིན་ཏུ་གསལ་བ་ཅིག་ཕར་བསྒོམ། ད་ལྷའི་གསལ་སྣང་ཡག་པོ་ཞིག་བཏོན་ན་ཨེ་ནི་རང་གི་བློ་ལ་བློ་ངོ་ལ་ཡང་ཨེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་འདི་རྦད་དེ་ཕར་སྣང་བ་དེ་ཕར་འགག། ཨོ་སྣང་བ་དེ་ཕར་གསལ་ར་ཨེ་ནི། འདི་སྟོང་ཉིད་རྟོགས་པའི་བློ་ཞི་ལྷག་གི་རྣམ་པ་ལ་ཡར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་པ་ལ་ཡར་ཤར་བསྡད་པ་ཞིག་འདུག་བསམ་བློ་བཏང་། ད་དེ་ལ་བརྟེན་ནས་བཏགས་པའི་ང་ཙམ་ཅིག་བློ་ལ་ཡར་ཤར་བ་བྱས། སོང་ཨ། འཇམ་དབྱངས་ཞལ་གཅིག་ཕྱག་གཉིས་གཡས་རལ་གྲི་དང་གཡོན་ཨུཏྤ་ལའི་ཡུ་བ་ཐུགས་ཀར་མཐེབ་སྲིན་གྱིས་འཛིན་པའི་འདབ་མ་སྙན་གྱི་ཐད་ཀར་ཁ་ཕྱེ་བའི་སྟེང་ན་བརྒྱད་སྟོང་པའི་གླེགས་བམ་གྱིས་མཚན་པ། ཞབས་སུ་དར་གྱི་ན་བཟའ་རིན་པོ་ཆེའི་རྒྱན་རྣམས་རལ་པའི་ཟུར་ཕུད་གཡོན་དུ་འཆང་ཞི་བ་འཛུམ། སྣང་ལ་རང་བཞིན་མེད་པ། མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཤིན་ཏུ་གསལ་བའི་སྤྱི་བོར་ཨོཾ་དཀར་པོ་མགྲིན་པར་ཨཱཿསྔོན་པོ་ཐུགས་ཀར་ཧཱུྃ་སྔོན་པོས་མཚན་པར་གྱུར། བླ་མ་དང་མདུན་བསྐྱེད་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་ཐུགས་ཀ་ནས་རྗེ་བཙུན་འཇམ་དབྱངས་དཔག་ཏུ་མེད་པ་སྤྱན་དྲངས་ཏེ་ཁྱེད་རང་སློབ་མ་རྣམས་ཀྱི་ལུས་ལ་ཆར་བབས་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་མཛོད། ད་ང་རང་ཚོས་སྔགས་ཁ་ཐུག་ནས་གསལ་བ་ཤར་རེད། མཁྱེན་པས་གར་ཁྱབ་ལ་སྐུ་ཡིས་ཁྱབ། ཟུང་འཇུག་གི་གནད་དེ། བྱས་ཙང་ཀ་སངས་རྒྱས་བཅོམ་ལྡན་འདས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་ནས་ཇི་ལྟ་བ་དང་ཇི་སྙེད་པས་བསྡུས་པའི་ཆོས་ཐམས་ཅད་ཐུགས་ཀྱི་པའི་སྐད་ཅིག་གཅིག་ལ་དེ་ཐམས་ཅད་ལ་ཕ་གི་ད་མཁྱེན་ཐུབ་མཁན་ཞིག་ཆགས་བསྡད་དུས་མཁྱེན་པས་གར་ཁྱབ་ལ་སྐུ་ཡིས་ཁྱབ། རླུང་སེམས་འཇུག་པ་གཅིག་པ་ཡིན་དུས། འོ་ད་དེ་འདྲའི་གི་སངས་རྒྱས་ཀྱི་ཨེ་ནི་དེ་འདྲའི་ཟུང་འཇུག་གི་སྐུས་ད་ཤེས་བྱ་ཀུན་ལ་ཁྱབ་བསྡད་མཁན་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་དང་། ཅིག་ང་ཚོས་སྤྱན་དྲངས་ན་དེ་བ་ཅིག་ལ་ཡོད་བསྡད་མཁན། སྤྱན་མ་དྲངས་ན་མེད་བསྡད་མཁན་སྐད་ཆ་མ་རེད། མཁྱེན་པས་གར་ཁྱབ་སྐུ་ཡིས་ཁྱབ། ལ། འོ་ད་འདིར་བཞག། འོ་ཡ། ཞིང་ཁམས་ཐམས་ཅད་སྐུ་ལ་སྣང་ཞིང་། སྐུ་ཡིས་ཞིང་ཁམས་ཐམས་ཅད་ཁྱབ་པ་ཟེར་དུས་འདྲ་འདི་ད་ཟུང་འཇུག་གི་གོ་བའི་སྟེང་ནས་བསམ་བློ་བཏང་ཡ་རེད་འདུག་ག། འོ་དེ་རེད། གོ་ལ་སོང་ཙང་ད། དེ། འོ་ད་དེ། འོ། ད་ཐུགས་ཀྱི་ཧཱུྃ་སྔོན་པོས་མཚན་པ་བྱས། ད་ བླ་མ་དང་མདུན་བསྐྱེད་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་རྗེ་བཙུན་འཇམ་དབྱངས་དཔག་ཏུ་མེད་པ་སྤྱན་དྲངས། ཁྱེད་རང་རྣམས་ཀྱི་བློ་ཆར་ཕབ་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་མཛོད། ཨོཾ་ཨ་ར་པ་ཙ་ན་དྷི་རི་ཧི། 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 ཨོཾ་ཨ་ར་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷི་རི་ཧི། ཛཿ་ཧོཾ་བཾ་ཧོཿ། ག་རེ་ཡང་ད། ཕལ་ཆེར་ད་ག་རེད་ཤག་ད་ཕྲུ་གུ་འགྲོ་གི་བྱས་ནས། མཎྜལ་ཕུལ་ཏེ་འགྲིག་བྱས། བྱས་ཙང་ཨ་ནི། དེ་ལྟར་གསོལ་བ་བཏབ་པའི་མདུན་བསྐྱེད་ཀྱི་བླ་མ་རྗེ་བཙུན་འཇམ་དབྱངས་ཡབ་ཡུམ་ཁྱེད་རང་གི་སྤྱི་བོར་བྱོན་ཏེ། ཡབ་ཀྱི་ཐུགས་ཀའི་རིགས་ལྔའི་ཡབ་ཡུམ་ལས་མར་མེ་ཞིག་ལས་གཉིས་བརྗོད་ཚུལ་དུ་རིགས་ལྔ་ཡབ་ཡུམ་རང་འདྲ་གཉིས་པ་བྱས་ནས་ཁྱེད་རང་རྣམས་ཀྱི་སྙིང་པདྨ་འདབ་མ་བཞི་པར་གྱུར་པའི་སྟེང་དུ་འཁོད་པ་ནི། དབུས་སུ་མི་བསྐྱོད་པ་སྔོན་པོ་མཱ་མ་ཀི་དང་སྦྱོར་བ། ཤར་གྱི་འདབ་མར་རྣམ་སྣང་དཀར་པོ་སངས་རྒྱས་སྤྱན་མ་དང་སྦྱོར་བ། ལྷོ་ཡི་འདབ་མར་རིན་ཆེན་འབྱུང་ལྡན་སེར་པོ་རིན་ཆེན་སྒྲོན་མ་དང་སྦྱོར་བ། ནུབ་ཀྱི་འདབ་མར་འོད་དཔག་མེད་དམར་པོ། ག་ཅི་སོ། ག་རེ། གསོལ་འདེབས་བཏོན་མ་རེད་པས། ག་ཨ་ལས། ཨོ། ཨ་ལས། བྱས་ན་གསོལ་འདེབས་དེ་ཡིན་ད། གསོལ་འདེབས་ཨེ། ཨོ། བྱས་ན་གསོལ་འདེབས་གསུངས་ཤོག་ཨ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཇི་ལྟར་ག་ས། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་དབང་། ཡོན་ཏན་འབྱུང་གནས་ཇི་ལྟར་སྩལ། དེ་ལྟར་བདག་ལའང་སྩལ་དུ་གསོལ། ད་བདག་གིས་ལན་གཅིག་ཐུབ་པ་བྱས། ད་དེ་ལྟར་གསོལ་བ་བཏབ་པས་མདུན་བསྐྱེད་བླ་མ་རྗེ་བཙུན་འཇམ་དབྱངས་ཡབ་ཡུམ། ཨ་ནི་ཁྱེད་རང་རྣམས་ཀྱི་སྤྱི་བོར་བྱོན་ཏེ། ད་དེ་ཡབ་ཡུམ་ཟེར་དེ། ད་གཙོ་བོ་འདིར་འདུག་ག་ཡུམ་གྱིས་ཨ་ནི་ཤེས་རབ་མཚོན། ཡབ་ཀྱིས་ཐབས་མཚོན། ཐབས་ད་སྐབས་འདིར་ཨ་ནི་བདེ་བ་ཆེན་པོའི་ཡེ་ཤེས་ཡུལ་ཅན་ཁྱད་པར་བ། བདེ་བ་ཆེན་པོའི་ཡེ་ཤེས་ཟེར་བདེ་བ་ཆེན་པོ་ཁོ་རྩ་ཆེན་པོའི་སྐད་ཆ་མ་རེད། བདེ་ཆེན་སྐྱེས་ནས་ཡོང་དུས་རགས་པ་གློ་བུར་བའི་སེམས་དེ་ག་ལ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 ེ་ལ་མར་ཐིམ་བྱས། འདུག་ཟེར་ན་ད། བདེ་ཆེན་བདེ་བ་ཆེན་པོ་ཟེར་ད་དེ་གཙོ་བོ་ཐབས་ལམ་ཐབས་ཅིག་རེད་ཤག་ཐབས་དེ་ལ་བརྟེན་ནས་རགས་པ་གློ་བུར་བའི་རླུང་སེམས་ཚང་མ་ལོ་མར་ཨེ་ནི་སྙིང་གའི་མི་ཤིགས་པ་ལ་ཞུགས་གནས་ཐིམ་གསུམ་བྱས་ནས། དེ་ནས་སྙིང་གའི་མི་ཤིགས་པ་ལ་གནས་བསྡད་མཁན་གྱི་ཐོག་མ་དང་ཐ་མ་མེད་བསྡད་མཁན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འོ་ད་དེ་ཆགས་ཡག་དོན་དག་ལ་བཤད་ཀྱི་ཡོད་རེད། རེད་སོང་ཙང་དེ་འདྲ་ཡིན་དུས་ཙང་ནས་དེ་འདྲས་ཀྱི་ད་ཡབ་ཡུམ་ཞལ་སྦྱོར་ཡུམ་གྱིས་མཚོན་པའི་ད་དེ་ག་ས་ཐབས་འོད་གསལ་འཆར་ཐབས་ཀྱི་ཐབས་ཤེས་དེ་བྱས། འོད་གསལ་མངོན་དུ་བྱས་ནས་སྟོང་ཉིད་སྒོམ་ཡག་དེ་བྱས། འོ་འདུག་སེ་ཡིན་དུས། དེ་ལྟར་གསོལ་བ་འདེབས་པའི་མདུན་བསྐྱེད་ཀྱི་བླ་མ་རྗེ་བཙུན་ཡབ་ཡུམ་ཁྱེད་རང་རྣམས་ཀྱི་སྤྱི་བོར་བྱོན་ཏེ་ཡབ་ཀྱི་ཐུགས་ཀའི་རིགས་ལྔའི་ཡབ་ཡུམ་ལས་མར་མེ་ཞིག་གཉིས་སུ་རིགས་ལྔ་ཡབ་ཡུམ་རང་འདྲ་གཉིས་པ་བྱས་ནས་ཁྱེད་རང་གི་སྙིང་པདྨ་འདབ་མ་བཞི་པར་གྱུར་པའི་སྟེང་དུ་འཁོད་པ་ནི། དབུས་སུ་མི་བསྐྱོད་པ་སྔོན་པོ་མཱ་མ་ཀི་དང་སྦྱོར་བ། ཤར་གྱི་འདབ་མར་རྣམ་སྣང་དཀར་པོ་སངས་རྒྱས་སྤྱན་མ་དང་སྦྱོར་བ། ལྷོ་ཡི་འདབ་མར་རིན་འབྱུང་སེར་པོ་རིན་ཆེན་སྒྲོན་མ་དང་སྦྱོར་བ། ནུབ་ཀྱི་འདབ་མར་འོད་དཔག་མེད་དམར་པོ་གོས་དཀར་མོ་དང་སྦྱོར་བ། བྱང་གི་འདབ་མར་དོན་ཡོད་གྲུབ་པ་ལྗང་གུ་དམ་ཚིག་སྒྲོན་མ་དང་སྦྱོར་བ། ཐམས་ཅད་ཀྱང་བཞུགས་ཚུལ་ཕྱག་མཚན་རྒྱན་རྣམས་གཙོ་བོ་བཞིན་ནོ། དེ་རྣམས་ཀྱི་དཔྲལ་བ་ཨོཾ་མགྲིན་པ་ཨཱཿ་ཐུགས་ཀའི་ཧཱུྃ། ཐུགས་ཀའི་ཧཱུྃ་སྔོན་པོ། ཨོ་རེད། སྤྱི་བོ་ཨོཾ་དཀར་པོ་མགྲིན་པ་ཨཱཿ་ཐུགས་ཀའི་ཧཱུྃ་སྔོན་པོ། དེ་དག་གི་གནས་གསུམ་གྱི་ཡི་གེ་གསུམ་ལས་བདུད་རྩིའི་རྒྱུན་བབས་པས་ཁྱེད་རང་སློབ་མ་རྣམས་ཀྱི་ལུས་ཐམས་ཅད་གང་། ཉོན་མོངས་པ་ལྔ་དག་ཕུང་པོ་ལྔ། ཡ། ཕུང་པོ་ལྔ་གནས་གྱུར། ཡེ་ཤེས་ལྔ་མངོན་དུ་བྱས། ཁྱེད་རང་རྣམས་སླར་ཡང་སྤྱི་བོའི་བླ་མ་རྗེ་བཙུན་ཡབ་ཡུམ་ལ་གུས་པས་གུས་འདུད་བྱས་པས་ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་སེམས་ཀྱི་བདུད་རྩིའི་རྒྱུན་བྱུང་བ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བའི་བདེ་བ་ཆེན་པོ་སྐྱེས་པར་གྱུར། དེ་ཡི་ལུས་ཀྱི་དྲི་མ་དག་བུམ་པའི་དབང་ཐོབ། འབྲས་བུ་སྤྲུལ་སྐུ་འགྲུབ་པའི་བག་ཆགས་བཞག་ད་དེ་ནས་དེའི་རྗེས་ལ་གསང་བ། ད་ག་ད་ཡིན་ནི། ད་མཎྜལ་དགོས་ཡ་ཟེར་གྱི་མི་འདུག་ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཇི་ལྟར་སྩོལ་བ་ལྟར། ཡོན་ཏན་འབྱུང་གནས་མ་རེད། འགྲོ་བ་སྐྱོབ་པའི་ཆེད་དུ་དབང་། ཡོན་ཏན་འབྱུང་གནས་ཇི་ལྟར་སྩལ། དེ་ལྟར་བདག་ལའང་སྩལ་དུ་གསོལ། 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 ཁྱེད་རང་སློབ་མ་རྣམས་འཇམ་པའི་དབྱངས་ལ་གསལ་ནས་ཡོད་བསྡད་པ། ད་དེ་གི་སྤྱི་བོའི་བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་དགའ་བའི་སངས་རྒྱས་འོད་དཔག་ཏུ་མེད་པ་སྤྱན་དྲངས། ཡབ་ཀྱི་སྤྱི་བོ་ནས་ཞུགས་སྐུ་ཡི་དབྱིབས་བརྒྱུད། ཡབ་ཡུམ་གྱི་སྦྱོར་མཚམས་ནས་བྱུང་བའི་བྱང་ཆུབ་ཀྱི་སེམས་དཀར་དམར་མྱངས་པའི་ཆུ་རྒྱུན་དེ་མགྲིན་པའི་གནས་རྣམས་ལ་ཐིམ། མགྲིན་པའི་གནས་རྣམས་ལ་ཐིམ། ད་ངས་ལ་འདི་སྐོར་ཤིག་ད་སྐོར་ཤིག་སྐོར་ཤིག་སྐོར་ཤིག་མགྲིན་པའི་གནས་རྣམས་ལ་ཐིམ། ཨེ་ནི། འོ་ད་དེ་གིས་ཨེ་ནི། བྱིན་གྱིས་བརླབས་པའི་ཨེ་ནི། པའི་ནང་མཆོད་དེ་མྱངས་པ་ཙམ་གྱིས་ཨེ་ནི་ལུས་ཀྱི་ནང་ནས་མར་ཕྱིན་ནས་ཨེ་ནི་ལུས་ཀྱི་རྩ་ནང་ཐམས་ཅད་ཁྱབ། དེ་ལ་བརྟེན་ནས་ཨེ་ནི་ལུས་ཀྱི་རྩ་ནང་ལ་ཁྱབ་བསྡད་མཁན་གྱི་རླུང་འདི་ཡིས་འདི་ད་ཕར་ཁ་སོགས་བྱིན་གྱིས་བརླབས་ནས་རླུང་འདི་ཡིས་འདི་ཚུར་བསྡུས་བྱས། ཨེ་ནི་རླུང་ཇི་ལྟར་བསྡུས་པ་ནང་བཞིན་རླུང་སེམས་ག་སོགས་ད་གཡོ་བའི་ཆ་ནས་ཨེ་ནི་རླུང་། ཡུལ་རིག་པའི་ཆ་ནས་སེམས་ཟེར་ལབ་པ་མ་གཏོགས་གང་ལྟར་རླུང་སེམས་གང་ལྟར་ངོ་བོ་གཅིག་བྱས་ནས་ཤིན་ཏུ་ཕྲ་བའི་ད་རླུང་སེམས་རགས་པའི་རླུང་སེམས་དེ་ཕར་བསྡུས་ནས་གཉུག་མ་ཤིན་ཏུ་ཕྲ་བའི་ད་སེམས་དེ་ད་མངོན་དུ་གྱུར་ཡག་གི་དོན་དག་ལ་གསང་བ་བསྐུར་ཡག་དེ་རེད། འོ་དེ་འདྲ་ཡིན་དུས། ཆུ་རྒྱུན་དེ་ཡིས་མགྲིན་པའི་གནས་རྣམས་ལ་ཐིམ། བྱང་སེམས་ལྕེའི་སྟེང་དུ་མྱངས་པ་ལས་སྐྱེས་པའི་བདེ་བས། ད་དེ་འདྲའི་གི་རགས་པའི་རླུང་སེམས་དེ་ཡིས་མར་ཐིམ་ནས་ཨེ་ནི་ཕྲ་བའི་རླུང་སེམས་ཡུལ་འཇལ་རུང་གི་རྣམ་པ་ལ་ཡར་སྐྱེས་བསྡད་མཁན་ཅིག་ད་སྐབས་འདིར་དེ་འདྲའི་གི་ད་རགས་པའི་རླུང་སེམས་མར་ཉུང་རུ་ཕྱིན་ནས་ཨེ་ནི་བདེ་ཆེན་ཡར་སྐྱེས་ནས་དེ་འདྲ་རེད་པས་ད། བདེ་བས་ཡུལ་སྟོང་པ་ཡུལ་དུ་བྱས་པའི་བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་འོ་ད་གསང་རྫས་དེ་མྱངས་པ་ལ་བརྟེན་ནས་ལུས་ཀྱི་རྩ་ནང་ཐམས་ཅད་ལ་ཁྱབ། ཨེ་ནི་དེའི་གནད་ཀྱིས་ཨེ་ནི་རགས་པ་གློ་བུར་བའི་རླུང་སེམས་དེ་ཨེ་ནི་ག་ལེ་ལ་ཕར་ཕྲ་ཕྲ་ཕྲ་རུ་ཕྱིན་ནས། ཨེ་ནི་ཕྲ་བ། ད་ག་ད་གཉུག་མའི་སེམས་སྐྱེ་ཡག་གི་སྔོན་འགྲོ་རུ་ཁོ་ལ་ཡ། ཨེ་ནི་ག་ད་རླུང་སེམས་རགས་པ་དེ་མར་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་ལ་ཕྱིན། ད་དེ་འདྲ་གི་ཨེ་ནི་བདེ་བ་ཆེན་པོ་སྐྱེས་སོ་སྙམ་པའི་ད་མོས་པ་བྱས། ད་དེ་གི་བྱང་སེམས་ལྕེ་ཡི་སྟེང་དུ་མྱངས་པ་ལས་སྐྱེས་པའི་བདེ་བས་སྟོང་པ་ཡུལ་དུ་བྱས་པའི་བདེ་སྟོང་དབྱེར་མེད་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་དེ་ནས་བཟླས་ལུང་ནི། ཁྱེད་རང་སློབ་མ་རྣམས་ཀྱི་སྤྱི་བོའི་བླ་མ་རྗེ་བཙུན་གྱི་ཐུགས་ཀའི་རིགས་ལྔ་ཡབ་ཡུམ་གྱི་སྙིང་གར་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་ཞལ་ནས་བརྒྱུད་དེ་བྱུང་། ཁྱེད་རང་སློབ་མ་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀའི་ས་བོན་གྱི་མཐར་འཁོད་པའི་འོད་ཟེར་འཕྲོས་ཏེ། གསུང་རབ་ཀྱི་ཚིག་དོན་ལ་ཐོགས་པ་མེད་པའི་བློ་གྲོས་ཀྱི་སྣང་བ་རྒྱས་པའི་མོས་པ་མཛོད། ད་བྱས་ན། སྔགས་འདི་རྗེས་ཟློས་གནང་ཤོག་ཨ། ཨ་ར་པ་ཙ་འཇམ་པའི་དབྱངས་ཀྱི་ནམ་རྒྱུན་སྔགས་དག་ཡོངས་གྲགས་དེ་བྱས། ཧྲཱིཿ་ཟེར་དེ་གིས་ཨེ་ནི་ཡུམ་དབྱངས་ཅན་མའི་ས་བོན་ཆགས་བསྡད་ཡོད་རེད། འོ་འདུག་ཟིན་ད། ཨོཾ་ཨ་ར་པ་ཙ་ན་དྷཱི་ཧྲཱིཿ། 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 འོ་ཡ། དེས་ངག་གི་དྲི་མ་དག་གསང་བའི་དབང་ཐོབ། འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་འགྲུབ་པའི་བག་ཆགས་བཞག་ད་དེའི་རྗེས་ལ་ཡང་ཤེར་དབང་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། འགྲོ་བ་སྐྱོབ་པའི་ཆེད་དུ་དབང་། ཡོན་ཏན་འབྱུང་གནས་ཇི་ལྟར་སྩལ། དེ་ལྟར་བདག་ལའང་སྩལ་དུ་གསོལ། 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 ད་དེ་ནས་རྡོ་རྗེ་སློབ་མ་རྣམས་འཇམ་དབྱངས་དཔའ་བོ་གཅིག་པར་གསལ་བའི་སྤྱི་བོའི་བླ་མས་དབྱངས་ཅན་མ་ལོ་16ལོན་པ་ཁྱོད་རང་རྣམས་ལ་མར་བྱིན། རྒྱལ་བ་ཡབ་ཡུམ་བདེ་བ་ཐམས་ཅད་འབྱུང་བའི་གནས། ལྷ་མོ་མཆོག་འདི་བུ་ཡི་མཆོད་རྟེན་མངོན་དུ་བགྱིས། བྱས་ནས། ད་དེ་ནས་ཡུམ་གྱི་ཁ་ཨ་ལས་པདྨ་ཨུཏྤལ་འདབ་མ་ལྔ་པ་ཟེའུ་འབྲུ་ལ་ཨ་ཡིས་མཚན་པ། ད་ཁ་སང་བྱིན་རླབས། འདུ་ཤེས་གསུམ་བྲལ་སྙོམས་འཇུག་བྱེད་ཟེར་ལ། འདུ་ཤེས་གསུམ་བྲལ་བའི་སྒོ་ནས་སྙོམས་པར་ཞུགས་ན་ཉེས་པ་ཡོང་གི་ཡོད་རེད། ད་འདུ་ཤེས་གསུམ་དང་ལྡན་པའི་སྒོ་ནས་ལུས་ལྷ་སྐུར་འདུ་ཤེས། ངག་ཁ་གསང་བྱིན་གྱིས་བརླབས་ནས་ངག་སྔགས་ཀྱི་འདུ་ཤེས། ཡིད་ཆོས་ཀྱི་འདུ་ཤེས་བྱས་ནས་ད་ཐབས་འདི་ལ་བརྟེན་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་བྱས་ཏེ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ད་ར་དང་བོད་ཀྱི་ག་ད་ད་ཁོ་ར་ཤེས་པ་ག་ད་ག་རྒྱུན་གཅིག་གི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་འདུག་གསལ་རིག་གི་ཤེས་པའི་རྒྱུན་འདིའི་སྟེང་ནས་ཨ་ནི་རྣམ་མཁྱེན་གྱི་ཡེ་ཤེས་ཀྱི་རྒྱུ་རུ་འགྲོ་གི་འདུག་བ། འོ་ད་དེ་འདྲ་བའི་རྣམ་མཁྱེན་གྱི་ཐུགས་དེ་དང་ཨ་ནི་ཐུགས་དེའི་བཞོན་པའི་རླུང་ཨ་ནི་གཟུགས་སྐུར་ཤར་བསྡད་པ་ཨ་ནི་གཟུགས་སྐུ་དེ་བྱས་དེ་འདྲ་གི་སྐུ་ཐུགས་ཟུང་འཇུག་ཟེར་ད་ངས་ལབ་ད་སྐབས་འདིར་ད་ངས་ལ་བདེ་ཆེན་སྐྱེས་པའི་ད་མོས་པ་བྱས་དེ་རེད་ཤག་ཡུམ་གྱི་མཁར་ཨ་ལས་པདྨ་སྔོན་པོ་འདབ་མ་ལྔ་པ་ཟེའུ་འབྲུ་ལ་ཨ་ཡིས་མཚན་པ། ཡབ་ཀྱི་གསང་གནས་ཧཱུྃ་ལས་རྡོ་རྗེ་སྔོན་པོ་རྩེ་ལྔ་པའི་ལྟེ་བ་ལ་ཧཱུྃ་གིས་མཚན་པ། ཡབ་ཡུམ་སྙོམས་པར་ཞུགས་པའི་ལུས་ཐམས་ཅད་ཐིག་ལེས་གང་། ཐིག་ལེ་ཐམས་ཅད་བདེ་བའི་རང་བཞིན་དུ་གྱུར་པའི་བདེ་བ་དང་སྟོང་པ་ཉིད་གཉིས་སུ་མེད་པའི་ཏིང་ངེ་འཛིན་མངོན་དུ་བྱས་ཏེ་མཉམ་པར་བཞག་དེས་ཡིད་ཀྱི་དྲི་མ་དག་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། འབྲས་བུ་ཆོས་སྐུ་འགྲུབ་པའི་བག་ཆགས་བཞག་གོ། ད་དབང་བཞི་པའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཁྱོད་ཞབས་པདྨོའི་བཀའ་དྲིན་གྱིས། གཙོ་བོ་དབང་བསྐུར་རྣམ་གསུམ་ཐོབ། དེ་ཕྱིར་རིན་ཆེན་བཞི་པ་ཡང་། བདག་ལ་བཀའ་དྲིན་བསྐྱབ་ཏུ་གསོལ། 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 ད་ཁྱེད་རང་སློབ་མ་རྣམས་ཀྱི་མདུན་གྱི་ནམ་མཁར་བླ་མ་ཡབ་ཡུམ་ཞིག་གསལ་བཏབ་ནས། དེའི་ཡུམ་དེ་ཡབ་ལ་ཐིམ། ཡབ་དེ་ཡང་ཡབ་དེའི་ཐུགས་ཀའི་དེ་ཡིག་ལ་ཐིམ། དེ་ཡིག་དེ་ཡང་ཚེག་དྲག་ལ་ཐིམ། ཚེག་དྲག་དེ་ནམ་མཁའ་ལ་འཇའ་ཡལ་བ་བཞིན་དུ་བསམ། ད་ཕར་སྡུད་རིམ་བྱས་ནས། འོ་ད་ཨེ་ནི་མི་དམིགས་པའི་སྟོང་པར་སྦྱངས། སྟོང་པ་དེ་ཐ་སྙད་བཏགས་པའི་བཏགས་དོན་བཙལ་ན་རྙེད་རྒྱུ་ཁྱོན་ནས་མེད་དེ་ངས་དོན་གྱི་ངོས་ནས་གྲུབ་མེད་བསྡད་པ་འདི་ཡར་དྲན་པ་བྱས། ད་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ང་རང་ཚོ་ལ་སྣང་བ་ནང་བཞིན་གཏན་ནས་མེད་བསམ་པའི་ཁོ་ཐག་ཆོད་པ་ཞིག་བསམ་བློ་བཏང་། དེའི་ངང་ལ་མཉམ་པར་བཞག་དེའི་དོན་ཡང་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་ཡིན་པས་སྨྲ་བསམ་བརྗོད་མེད་ཀྱི་གནས་ལུགས་འདི། འོ་ད་དབང་བཞི་པ་རེད་པ། རེད་པ། སྨྲ་བསམ་བརྗོད་མེད་ཀྱི་གནས་ལུགས་འདི་དབང་བཞི་པའི་ངོ་བོ་ཡིན་ནོ་ཞེས་ངོ་སྤྲད། དེས་ལུས་ངག་ཡིད་གསུམ་གྱི་དྲི་མའི་ས་བོན་ཐམས་ཅད་དག་ད་བུམ་དབང་གིས་ལུས་ཀྱི་དྲི་མ་དག་ཡག་གསང་དབང་གིས་ངག་གི་དྲི་མ་དག་ཡག་ཤེར་དབང་གིས་ཡིད་ཀྱི་དྲི་མ་དག་ཡག་ཚིག་དབང་གིས་སྒོ་གསུམ་ནི་ཐུན་མོང་དུ་ག་ས་རེད། ད་སྒོ་གསུམ་ཅིག་ངོ་བོ་སོ་སོ་ལ་བོད་ཀྱི་ཤར་དེ་ཡ་རེད་པ་དག་ནས་ཨ་ནི་གསང་གསུམ་རོ་གཅིག་པ་ལ་འགྱུར་ཡག་ཅིག་བཤད་ཀྱི་ཡོད་རེད། ད་དེས་ལུས་ངག་ཡིད་གསུམ་གྱི་དྲི་མའི་ས་བོན་ཐམས་ཅད་དག་དབང་བཞི་པ་ཐོབ། འབྲས་བུ་ངོ་བོ་ཉིད་སྐུ་འགྲུབ་པའི་བག་ཆགས་བཞག་ད་འདི་སྟེ། ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་ཡིན་པས་སྨྲ་བསམ་བརྗོད་མེད་ཀྱི་གནས་ལུགས་འདི་དབང་བཞི་པའི་ངོ་བོ་ཡིན་ནོ་ཞེས་གསུང་ཡ་དེ། ད་དེ་སྔ་ཨེ་ནི་ང་རང་ཚོ་བོད་ལ་ཡ་སྤྱིར་གྱི་ཨེ་ནི་དཔེར་ན་ས་ལུགས་ཀྱི་ད་དབང་དེ་འདྲ་གནང་བྱེད་པའི་དབང་བཞི་པ་ངོ་སྤྲད་དུས་གཙོ་བོ་ཡེ་ཤེས་ཀྱི་སྟེང་ནས་རང་སེམས་བདེན་སྟོང་དེ་གཙོ་བོ་བྱས་ནས་གསུང་གི་འདུག་བ། ད་རྗེ་རིན་པོ་ཆེ་ཨ་ནི་ཡུལ་ཅན་ཡེ་ཤེས་དེ་ཙམ་མ་ཡིན་པ་ཡུལ་ཅན་ཡེ་ཤེས་དེ་དང་ངོ་བོ་དབྱེར་མེད་དུ་ཡོད་དེ་ངེས་ཀྱི་རླུང་དེ་ལས་གྲུབ་པའི་གཟུགས་ཀྱི་སྐུ་བྱས་ནས་ཟུང་འཇུག་ངོ་སྤྲད་དེ་གསུང་གི་ཡོད་རེད། དེ་གནད་འགག་འདུག་ག་འོ་བྱས་ནས་སྨྲ་བསམ་བརྗོད་མེད་ཀྱི་གནས་ལུགས། དེ་ངེས་པའི་བློ་དེ་དང་ངོ་བོ་དབྱེར་མེད་དུ་ཡོད་དེ་ངེས་ཀྱི་གཟུགས་སྐུ། དེ་ལྟ་བུའི་སྐུ་གཟུགས་སྐུ་ཐུགས་ཟུང་འཇུག་དེ་ངོ་སྤྲད། གནས་ལུགས་འདི་དབང་བཞི་པའི་ངོ་བོ་ཡིན་ནོ། དེས་ལུས་ངག་ཡིད་གསུམ་གྱི་དྲི་མའི་ས་བོན་ཐམས་ཅད་དག་དབང་བཞི་པ་ཐོབ། འབྲས་བུ་ངོ་བོ་ཉིད་སྐུ་འགྲུབ་པའི་བག་ཆགས་བཞག་གོ། ད་དེ་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། ཇི་ལྟར་མགོན་པོ་ཁྱོད་ཀྱིས་ནི། སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས། གཞན་ཕྱིར་མངོན་དུ་མཛད་པ་བཞིན། མགོན་པོས་བདག་ལ་སྩལ་དུ་གསོལ། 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 ད་དེ་ལྟར་གསོལ་བ་བཏབ་པས་ཁྱེད་རང་གི་སྤྱི་བོར་བཞུགས་པའི་བླ་མ་ཡི་དམ་ཁྱེད་རང་ལ་མར་ཐིམ་པས་ཡི་དམ་གྱི་སྐུ་གསུང་ཐུགས་དང་། སློབ་མ་རྣམས་ཀྱི་ལུས་ངག་ཡིད་གསུམ་དབྱེར་མེད་རོ་གཅིག་ཏུ་གྱུར་པའི་མོས་པ་མཛོད། ད་རྗེ་བཙུན་གྱི་སྐུའམ་མེ་ཏོག་སློབ་མའི་མགོར་བཞག་ལ། ད་སྔོན་ལ་རྗེ་བཙུན་གྱི་སྐུ། ཡ། ཇི་ལྟར་མགོན་པོ་འཇམ་དབྱངས་ལ། འོ་རེད། འོ་འགྲིག་གི། ཇི་ལྟར་མགོན་པོ་འཇམ་དབྱངས་ལ། ཡོན་ཏན་དཔག་མེད་མངའ་ཇི་བཞིན། འཇམ་པའི་དབྱངས་ཀྱི་ཐུགས་རྗེ་ཡིས། སྐལ་ལྡན་འདི་ལ་འཇུག་པར་ཤོག། འཇམ་པའི་དབྱངས་ཀྱི་ཐུགས་རྗེ་ཡིས། སྐལ་ལྡན་འདི་ལ་འཇུག་པར་ཤོག། འཇམ་པའི་དབྱངས་ཀྱི་ཐུགས་རྗེ་ཡིས། སྐལ་ལྡན་འདི་ལ་འཇུག་པར་ཤོག། འཇམ་པའི་དབྱངས་ཀྱི་ཐུགས་རྗེ་ཡིས། སྐལ་ལྡན་འདི་ལ་རྣམས་ལ་མི་གཡོ། སྐལ་ལྡན་འདི་ལ་འཇུག་པར་ཤོག། སྐལ་ལྡན་འདི་ལ་འཇུག་པར་ཤོག། འཇམ་པའི་དབྱངས་ཀྱི་ཐུགས་རྗེ་ཡིས། སྐལ་ལྡན་རྣམས་ལ་འཇུག་པར་ཤོག། ད་དངོས་སུ་དེ་ཡོད་དེ་ངེད་ཀྱིས་ཨ་ནི་ད་དད་ཅན་ཚོ་བྱས། ཨ་ནི་ད་ལུས་དངོས་སུ་དེ་མེད་ན་ཡང་བློ་དེ་གཏད་དེ་ངེད་དེ་ཚང་མ་བློ་ལ་ཡ་འཕགས་པ་འཇམ་དཔལ་གྱིས་བྱིན་གྱིས་བརླབས་སོང་སྙམ་པའི་ད་མོས་པ་གནང་ཤོག་ཨ། འོ་ཡ། ད་རྗེ་བཙུན་འཇམ་དཔལ་དབྱངས། ཕྱིའི་རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་ཡག་གཙོ་བོ་དེ་སོ་སོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བློ་སྦྱངས་ནས། ད་ཨ་ནི་དེ་གཙོ་བོ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། དེ་ནས་ཨ་ནི་ག་ལེ་ག་ལེ་ཨ་ནི་ཏིང་ངེ་འཛིན་གྱི་གྲོགས་དང་བཅས་པའི་སྒོམ་བྱུང་གི་ཤེས་རབ་ཅན་འདུག་ས་སྐྱེ་ཡག་ཅིག་འདུག་བྱས་ནས་ད་ག་ད་ས་དང་པོ་གཉིས་པ་གསུམ་པ་བྱས་ནས་ས་ལམ་རྩིས་དང་དེ་ཚོ་ཚང་མ་ལོ་གཙོ་བོ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྟེང་ནས་འདུག་ས་བསམ་བློ་བཏང་ཡོང་གི་འདུག་ག། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ངོ་མ་དེ་ད་རང་རྒྱུད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་དེའི་ཐབས་ཀྱིས་ཟིན་པའི་ཤེས་རབ་དེ་འདྲའི་གི་ད་ཤེས་རབ་གོང་ནས་གོང་དུ་སྤེལ་ཡག། ད་དེ་གཟུངས་སྔགས་བགྲང་ཡག་གལ་ཆེན་པོ་རེད་དེ། གཙོ་བོ་སློབ་གཉེར་རྒྱག་ཡག་དེ་རེད། ཐོས་བྱུང་གི་ཤེས་རབ་ཀྱི། བསམ་བྱུང་གི་ཤེས་རབ་ཀྱི། སྒོམ་བྱུང་གི་ཤེས་རབ་ཟེར་ད་འདུག་སེ་འགྲོ་ཡག་དེ་དཔེ་གལ་ཆེན་པོ་འདུག་ག། ཤེས་སོང་ཨ། སློབ་གཉེར་བརྒྱབ་ནས་ཨ་ནི་དཔེ་ཆ་ལྟ་དུས་ལུང་ཙམ་ལ་བརྟེན་པ་མ་ཡིན་པར་རིགས་པས་འདུག་བསམ་བཏང་ལ་ཤུགས་ཆེན་པོ་བྱེད་ཐུབ་ན་ཨ་ནི་ཤེས་རབ་ག་ས་བཅུག་སྟེ་ཨ་ནི་ཤེས་རབ་གསལ་བ་མྱུར་བ། ཨ་ནི་འོ་དེ་དེ་ག་ས་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་དེ་དེ་གཙོ་བོ་སློབ་གཉེར་བརྒྱབ་ནས་དེའི་ཐོག་ནས་ཏན་ཏན་ཁོ་ད་བློ་གྲོས་འཕེལ་ཡོང་དེ་རེད་ཤག། ཤེས་སོང་ཨ། བྱས་ཙང་ཤེས་རབ་སྒྲུབ་ཡག་གཙོ་བོ་རུ་དེ་དཔེ་ཆ་བལྟས་ཨ་ནི་རྟགས་གསལ་བཏང་། ཤེས་སོང་ཨ། རྟགས་གསལ་ཚིག་འགྲེལ་གཅིག་པོ་མིན་པ་བྱས་དོན་དག་རང་ལ་བསམ་བློ་བཏང་ནས་འདུག་སེ་ད་འགྲོ་ཡག་ཅིག་འོ་འདུག་སེ་རེད། ད་དེ་ནས་ད་ག་ད་ཨ་ནི་ག་ས་བླ་མས་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་མར་འདུག་སྦྱིན་བྱས་ཡིན་པ་ཡིན་དུས། ད་འདི་དག་སྐབས་སུ་ཐོབ་པའི་དམ་ཚིག་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་ཉམས་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ད་འགྲིག་སོང་། ད་བྱས་ན། གཏང་རག་གི་མཎྜལ། ཤོ་ལོ་ཀ་གཅིག་བཏོན་ཤོག། ད་དེ་ག་ས་གཏང་རག་ཚོགས་ཤིག་འདུག་ག་མི་འདུག་གས། ཚོགས་མཆོད་ཅིག། འདོད་ཆགས། ལ་སོགས་སྣང་ཞིང་འགྲོ་བ་ཡི། སྤྱོད་དང་ཞི་བྱེད་བྱ་བ་འདི། སྟོད་དུ་ལུས་ཡོད་དུ་ལ། བདེ་བ་ཅན་དུ་པདྨོ་ལས། ཏིང་འཛིན་ཟས་དང་ཆོས་ལ་ལོངས་སྤྱོད་ཤོག་ད་འགྲིག་སོང་། ད་འགྲིག་སོང་། ད་འགྲིག་ཤག་ནམ་མཁའ་སྐྱེ་བ་ཟེར་སྟོན་དགོས་ཤེས་པས། ཚེ་འདིའི་རྗེས་རབས་ཐོག་མ་ཐ་མ་མེད་པའི་ཆོས། རྡོ་རྗེ་སེམས་དཔའ་དེ་དག་འགྲོ། དངོས་གྲུབ་ཆེན་པོ་ཀུན་གྱི་མཆོག་དབང་ཕྱུག་ཆེན་པོ་ལྷག་པའི་ལྷ། རྡོ་རྗེ་འཛིན་པ་ཀུན། མི་འགྱུར་མཆོག་ཏུ་དོན་གྲུབ་མཛོད། ཉེས་པ་མེད་པར་རྟག་པར་སྐྱོང་། འདོད་ཆགས་ཀུན་གྱི་སྤྱི། བཅོམ་ལྡན་ཕྱག་ཆེན་དགའ་བ་ཆེ། དེ་ཁོ་ན་ཉིད་བདག་སྒྲུབ་མཛོད། ཤིན་ཏུ་རྣམ་དག་ཆོས་ཀྱི་བློ། གདོད་ནས་གྲོལ་བ་འདི། ཀུན་ཏུ་བཟང་པོ་ཀུན་བདག་ཉིད། བྱང་ཆུབ་སེམས་དཔའ་བདག་སྒྲུབ་མཛོད། དངོས་གྲུབ་དབང་ཆེན་མཆོག་གི་ཕྱག་རྒྱ་ཡིས། རྡོ་རྗེ་ཆེན་པོར་གསོལ་བ་ལས། རྡོ་རྗེ་སྙེམས་མ་བདག་སྒྲུབ་མཛོད། སེམས་ཅན་ཀུན་གྱི་ཡིད་ཁྱབ་པ། སེམས་ཅན་ཀུན་གྱི། སེམས་ཅན་ཀུན་གྱི་ཡབ་ཀྱང་ཡིན། དམ་ཚིག་མཆོག་གི་འདོད་པ་མཆོག་ད་བྱས་ན་གཏང་རག་ཕལ་ཆེར་བྱེད་རྒྱུ་ད་ངན་ལ། དེ་ཁྱད་མི་འདུག་ཁྱད་མི་འདུག་དེ་ལས་ཨ་མདའ་དེ་པུས་མོ་དེ་དམ་དྲག་བྱས་དེ་གི། པུས་མོ་འགུལ་སྐྱོད་རྒྱབ་ཤེས་མི་འདུག་དཔེ་ཞེ་པོ་ཅིག་དམ་བྱས། ཁྲིམས་དམ་པའི་སོར་ཆགས་ཤག་ད། མ་སྤྲོད་ཤོག་ཨོཾ་ཨ་ར་ག་པ། ར་ས་པ་ཤ་ཨཱཿཧཱུྃ། ཨུད་བྷེ་དུད་བྷེ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་པ་ཏི་ཙ་ཧཱུྃ་སྭཱ་ཧཱུྃ། ས་མ་ཡ་སྭཱ་ཧཱུྃ་ཕཊ། ཀུན་སྦྱོར་ཅི་སྟེ་ཡིད་བཞིན་གྱི་ཡོན་ཏན་གྱི་ས་མ་ཡ་ས་མ་ཡ་ཧ་ཡ། དེ་ཡང་སོ་ཧོ་ལ། སྭཱ་ཧཱ། ད་བྱས་ན་ཨ་འདི་དེ་རྗེས་གནང་གཉིས་པ་དེ། ག་རེ་ཟེར་དེ། འཇམ་དབྱངས་ཆོས་སྐོར་གྱི་སྒྲུབ་ཐབས་དང་རྗེས་གནང་རྗེ་བཙུན་གྱི་ཤེས་རབ་སྣང་བ་ལས་བདུན་པ། ནོར་ལྷ་སྒྲོལ་དཀར་གྱི་རྗེས་གནང་། ད་བྱས་ན། ངས་འདི་སྒྲུབ་བྱ་བྱས་ཏེ་རིང་འདི་ཁྱེད་རང་ཚོ་ཨ་ར་པ་ཙ་བསགས་བཞག་ན་འགྲིག་མི་འགྲོ། འོ་ན་སྒྲོལ་མ་རེད་འདུག་གས། འོ་ན་སྒྲོལ་མའི་གཟུངས་སྔགས་བསགས་ཤིག་ཡ། ཨོ་ཡ། ད། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན། ལས་བུམ་སྒྲུབ་སྒྲུབ་བྱས། ལས་བུམ་སྒྲུབ་སྒྲུབ་སྒྲུབ་ཚུལ་བྱས། ལས་བུམ་སྒྲུབ་དགོས་མེད་པ་བྱས་ད། བཛྲ་ཨ་མི་ཏ་ཀུ་ཌ་ལ་ལ་ནོ། ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ། ད་སློབ་མས་མཎྜལ་ཕུལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་སངས་རྒྱས་ཞིང་དུ་མི་ལྡན་འོད་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་གྱུར། གུ་རུ་རཏྣ་མཎྜལ་ནི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། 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 ད་ད་གིན་ནང་བཞིན། བྱང་སྡོམ་གསུང་ཡག་དེ་རེད་ཤག་དེ་སྔགས་སྡོམ་མི་འདུག་ག་དེ། སྔགས་སྡོམ། མི་འདུག་ག་ཨོ་ཡ། ད་ད་གིན། ད་ག་ད་ཚར་མང་པོ་ཐོས་ཚར་རེད། ཨེ་ནི། མདུན་ན་ཨེ་ནི། རྗེ་བཙུན་སྒྲོལ་མ། ཨེ་ནི་དེའི་ཐུགས་ཀ་ལ་ཡང་རྗེ་བཙུན་སྒྲོལ་མ་གཅིག་བོད་ཀྱི་དབང་སྡུད་རུ་གཙོ་བོ་རེད་ཤག་དེ་འདྲ་ཅིག་གསལ་བཏབ། ཨེ་ནི་ད་བླ་མ་ཡང་ད་ག་ནང་བཞིན་གཅིག་གིས་ད་སྒྲོལ་མ། ཨོ་དེ་འདྲའི་ཅིག་ཡོད་བསམ་པ་བྱས། བྱས་ན་ད་ག་ད། དེ་འཕགས་མ་སྒྲོལ་མ་ཟེར་དེ། གསང་བ་འདུས་པའི་ལུས་དཀྱིལ་གྱི་ཐོག་ནས་མར་བཤད་ཡོང་དུས་རླུང་ཁམས་རྣམ་དག་སྒྲོལ་མ་རེད། བྱས་ཙང་ག་ད་སེམས་གཡོ་ཡག་དང་ཅི་དེ་ཚོའི་གྲས་མང་པོ་ཅིག་རླུང་གི་ཐོག་ནས་ཡོང་གི་ཡོད་པ་བྱས། ད་ཨེ་ནི་ཅིག་ཞི་སོགས་ལས་སྒྲུབ་ཡག་དང་དེ་ཚོའི་གྲས་རླུང་གི་གཡོ་བའི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྒྲོལ་མ་དེ་ཕྲིན་ལས་ཀྱི་ལྷ་ཟེར་ནས་གསུངས་བཞག་དེ་འདྲ་ཡིན་པ་རེད། ཨེ་ནི། ཨ་མ་ཕལ་ཆེར་འབྲོམ་སྟོན་པ་ལ་ཡིན་པ་ཡིན་ད། ཁྱོད་ཀྱི་རྗེས་འབྲང་ཁོ་མོས་སྐྱོང་ཟེར་ནས། ཨོ་ཅིག་འཕགས་པ་སྤྱན་རས་གཟིགས་དང་ཅིག་ཡི་དམ་གྱི་ལྷར་བྱེད་མཁན་དེ་རྗེ་བཙུན་སྒྲོལ་མ་དང་ཅིག་བོད་ཀྱི་འབྲེལ་བ་རང་ཤུགས་ཀྱིས་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། དཔེར་ན་གདན་ས་གསུམ་ལྟ་བུ་ཅིག་ཆོས་རའི་ནང་ལ་ཡ་སྒྲོལ་མ་བསག་ཡ་ཤུགས་ཆེན་པོ་འདུག་ག་ད་ཁོ་རང་དམིགས་བསལ་གྱི་ཡང་འབྲེལ་བ་ཡོད་དུས་ཆགས་བསྡད་ཤག་ད་དེ་ལྟ་བུའི་འཕགས་མ་སྒྲོལ་མ། ཨེ་ནི། སྐབས་འདིར་ཨེ་ནི། བར་ས་དེ། ད་དྲན་གྱི་མི་འདུག་ད་མཁྱེན་གྱི་མི་འདུག་བྱས་ནས་ད་དེ་ཨེ་ནི། ཨོ་འཇམ་དབྱངས་ཆོས་སྐོར་ནང་གི་འཇམ་དབྱངས་ཆོས་སྐོར་ནང་གི་ད་ཨེ་ནི་སྒྲོལ་མ་གོ་ས་དེ། འཇམ་དབྱངས་ཆོས་སྐོར་བདུན་པ་ནོར་ལྷ་སྒྲོལ་དཀར་གྱི་རྗེས་གནང་བྱེད་ཚུལ། བྱས་ནས་ད། དེ་ཡིན་ད། མདུན་ན་ཨེ་ནི། དུས་ནམ་དུ་ཡང་། ཁ་ཤོ་རེད། ཐུགས་རྩིས་ལྡོག་མེད་པ་བྱས་ནས་ཡོད་བསྡད་པའི་ད་རྒྱལ་བ་སྲས་དང་བཅས་པ། ཨ་ནི། ད་ད་གི་ཞུ་ད་གི་ད་ད་གི་དུ་ཞུ་ཞུ་རེད། ད་གང་ལྟར་ཨེ་ནི། རང་ལ་དད་གུས་ཡོད་ན་ཨེ་ནི་རྒྱལ་བ་སྲས་དང་བཅས་པ་ཨེ་ནི་ཡེ་ཤེས་ཀྱི་གར་ཁྱབ་ལ་ཨེ་ནི་སྐུ་ཡིས་ཁྱབ་པ་བྱས་ནས་ཟུང་འཇུག་གི་སྐུ་ག་དུས་ནས་ད་ག་ཡོད་ཡོད་པ་ཞིག་རེད། ད་དེ་ཡར་དྲན་པ་བྱས། གང་ལ་མོས་པ་གཙོ་བྱས་པ་དེ་ཡང་མྱུར་དུ་ཐུབ་པར་ཤོག་ཞེས་གསུངས་པ་ནང་བཞིན་རེད། ཨེ་ནི་ད་སྐབས་སུ་བབ་པ་ཨེ་ནི་བླ་མ་དང་མདུན་བསྐྱེད་ཨེ་ནི་རྗེ་བཙུན་ཡེ་ཤེས་འཁོར་ལོ། འོ་དེ་འདྲ་ཞིག་ཕར་ཡོད་བསམ་པ་བྱས། ད་དེའི་མདུན་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ད་འདི་གི་ཡང་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འདི་གྲུབ། ད་དེ་ནས་སློབ་མ་ལྷར་བསྐྱེད་པ་ཡིན་པས། ཨོཾ་བཛྲ་ཨ་མི་ཏཱ་ཀུཎྜ་ལི་ཨ་ན་ཨ་ན་ཧཱུྃ་བྷེ་ཨོཾ་བྷཱུ་ཛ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 ་ཧཱུྃ། སྟོང་པ་ཉིད་དུ་གྱུར། སློབ་མ་རྣམས་སྟོང་པ་ཉིད་དུ་འགྱུར། སྟོང་པ་ཉིད་དུ་འགྱུར། ན་ཡང་སྟོང་ཉིད་ཀྱི་ལྟ་བ་དྲན་པར་བྱས། ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མེད། བདག་ཅེས་བྱ་བ་གང་ཞིག་ཡིན། འོ་ཡ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་མི་དམིགས་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཟླ་བའི་གདན་ལ་སློབ་མ་རྣམས་ཀྱི་སེམས་ཉིད་ཏམ་ཡིག་འོད་ཟེར། ཏམ་ཡིག་ཏམ་ལས་འོད་ཟེར་འཕྲོས། འཕགས་པ་མཆོད་པས་སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས། འཕགས་མ་སྒྲོལ་མ་དཀར་མོ་ཞལ་གཅིག་ཕྱག་གཉིས་ཀྱིས་ཡིད་བཞིན་གྱི་ནོར་བུ་དང་རྒྱལ་མཚན་འཛིན་པ། དེའི་ཐུགས་ཀའི་ཉི་མའི་གདན་ལ་སྒྲོལ་མ་དཀར་མོ་ཞལ་གཅིག་ཕྱག་གཉིས་ཀྱིས་ཞགས་པ་དམར་པོ་ཐག་པ་ལྟ་བུའི་རྩེ་མོར་ཡིད་བཞིན་གྱི་ནོར་བུས་མཚན་པ་འཛིན་པ། གཉིས་ཀའང་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དར་དང་རིན་པོ་ཆེའི་རྒྱན་གྱིས་སྤྲས། དཔྲལ་བར་ཨོཾ་མགྲིན་པ་ཨཱཿ་ཐུགས་ཀར་ཧཱུྃ། ད་མདུན་གྱི་གཏོར་མ་ཇི་ལྟར་སློབ་མ་རྣམས་ཀྱིས་ཨེ་ནི་བསྒོམས་པའི་ལྷ་ད་ག་ནང་བཞིན་ཅིག་གིས་ཡི་དམ་གྱི་ལྷ་དངོས་ཡིན་སྙམ་པའི་མོས་པ་བྱས་ལ། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་དང་། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་མཆོག་རྗེ་བཙུན་མའི། རྗེས་གནང་དམ་པ་སྩལ་དུ་གསོལ། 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 ད་དེ་ནི་བླ་མ་དང་དབྱེར་མེད་པའི་མདུན་བསྐྱེད་ཀྱི་རྗེ་བཙུན་མའི་སྤྱི་བོའི་ཨོཾ་ལས་འོད་ཟེར་དཀར་པོ་བྱུང་ནས་རྡོ་རྗེ་སློབ་མ་རྣམས་ཀྱི་སྤྱི་བོར་ཐིམ་པས་སྐུ་ཡི་རྗེས་གནང་ཐོབ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ལོ་ཀ་ཨང་ཀུ་ཤ་ཛ་ཛ། ཡང་བླ་མ་ཡི་དམ་དབྱེར་མེད་ཀྱི་མགྲིན་པའི་ཨ་ལས་འོད་ཟེར་དམར་པོ་བྱུང་ནས་ཁྱོད་རང་སློབ་མ་རྣམས་རྗེ་བཙུན་སྒྲོལ་མར་གསལ་ནས་ཡོད་བསྡད་པའི་མགྲིན་པའི་ཨ་ལ་ཐིམ་པས་གསུང་གི་རྗེས་གནང་ཐོབ། འོ་ན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ལོ་ཀ་ཨང་ཀུ་ཤ་ཛ་ཛ། ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་སྔོན་པོ་བྱུང་ནས་ཁྱེད་རང་སློབ་མ་རྣམས་ཀྱི་སྙིང་གར་ཐིམ་པས་ཐུགས་ཀྱི་རྗེས་གནང་ཐོབ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ལོ་ཀ་ཨང་ཀུ་ཤ་ཛ། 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 ད་དེ་ནས། སླར་ཡང་གསོལ་བཏབ་ནི། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་དང་། སྐུ་གསུམ་ཡེ་ཤེས་དབྱེར་མེད་པ། འགྲོ་བའི་འདྲེན་མཆོག་རྗེ་བཙུན་མའི། སྐུ་གསུང་ཐུགས་ཀྱི་བྱིན་རླབས་སྩོལ། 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 ད་དབང་བཞི་པའི་ཚུལ་རེད་ཤག་ད་དེ། མདུན་བསྐྱེད་ཀྱི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་རྗེ་བཙུན་སྒྲོལ་མའི་རྣམ་པར་སྤྱན་དྲངས་ཏེ་སློབ་མའི་ལུས་ལ་སིབ་སིབ་ཐིམ་པར་གྱུར། ད་རྟེན་གཏོར། ད་འཇུས་མ་ཐུབ། དེ་ཕྱི་གསལ་འདུག་ག་འོ་ཡ། འཁྱག་ཤི་ད། མདུན་བསྐྱེད་ཀྱི་ཐུགས་ཀའི་ཧཱུྃ་ལས། འོ་ད་དེ། འགྲོ་ཀུན་སྲིད་པའི་རྒྱ་མཚོ་ལས། རྨད་བྱུང་ཐུགས་རྗེའི་གྲུ་གཟིངས་ཀྱིས། སྒྲོལ་བའི་ཐུགས་དམ་བཅས་པ་བཞིན། དམ་ཚིག་ཆེན་པོ་ཨེ་ཧེ་ཡ་ཡེ་ཛ་ཧཱུྃ་བཾ་ཧོ། ད་འདི་སློབ་མའི་མགོར་བཞག་དེ་ཡི་སྐུ་ཡི་བྱིན་རླབས་ཐོབ། བླ་མའི་ཐུགས་ཀའི་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་བྱུང་། ཞལ་ནས་ཐོན། ཁྱེད་རང་གི་ཞལ་དུ་ཞུགས། ཐུགས་ཀར་འཁོད་པ་ལས་འོད་ཟེར་ཞགས་པ་དང་ལྕགས་ཀྱུ་ལ་སོགས་པ་རྣམ་པ་དཔག་ཏུ་མེད་པ་འཕྲོས་ཏེ། འཁོར་འདས་ཀྱི་བཅུད་དང་ཡོན་ཏན་དགོས་འདོད་ཐམས་ཅད་ནོར་བུ་དང་བུམ་པ་བཟང་པོ་ལ་སོགས་པའི་རྣམ་པར་བཀུག་ནས། ཐིམ་པའི་མོས་པ་དང་བཅས་ཏེ། རྗེས་ཟློས་ཀྱི་འདུག་གས། རྗེས་ཟློས་རེད་ཤག་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ལོ་ཀ་ཨང་ཀུ་ཤ་ཛ་ཛ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ལོ་ཀ་ཨང་ཀུ་ཤ་ཛ་ཛ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ལོ་ཀ་ཨང་ཀུ་ཤ་ཛ་ཛ། ད་108་ད་ཨ་ཁོ་ཕལ་ཆེར་གསུང་གི་འགྲིག་མི་ངེས། དེ་བྱས་གསུང་གི་བྱིན་རླབས་ཐོབ། དེ་ནས་མདུན་གྱི་རྗེ་བཙུན་མའི་ཐུགས་ཀའི་ཏམ་ཡིག་ལས། ཏམ་ཡིག་གི་ཏམ་དཔག་ཏུ་མེད་པ་བྱུང་། འོད་ཟེར་དམར་པོ་དཔག་ཏུ་མེད་པ་བྱུང་བ། སློབ་མ་རྗེ་བཙུན་མར་གསལ་བའི་ཐུགས་ཀར་ཁྱེད་རང་གི་སེམས་ཏམ་གྱི་རྣམ་པ་ཅན་ཙང་། དེ་ཉིད་ལ་ཐིམ་པས་ད་ག་ད་ཏིང་ངེ་འཛིན་སེམས་དཔའ་ཏམ་ཡིག་ཅིག་གསལ་བཏབ་ཡོད་རེད་པ། ད་བྱས་ནས་དེ་ཉིད་ལ་ཐིམ་པས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར། ད་ཡིན་ད། ད་ཏམ་ཟེར་ཡ་དེ་གི་ཨ་ནི་ཡི་གེ་དེ་ཕར་འདུག་ཟེར། ད་བཏགས་དོན་བཙལ་ན་ཡག་པོ་འདུག་རྗེ་བཙུན་སྒྲོལ་མ་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ། སྒྲོལ་མའི་ས་བོན་འདི་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ། དེ་དང་ད། དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་དང་ཏིང་ངེ་འཛིན་སེམས་དཔའ་ཟེར་དེ་ཚོ་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ་ཅིག་སྔོན་ལ་ད་འདི་བསམ་བློ་བཏང་དགོས་རེད། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། དེ་ཚོ་སྐལ་བཟང་རྒྱ་མཚོས་ཨ་ནི་འདིར་ད་ལྟ་མགུར། ད་ག་ནང་བཞིན་ཨ་འདི་དེ། ཧོ་ས་ད་ངས་ཡག་པོ་དྲན་གྱི་འདུག་ད། ད་ད་ག་འགྲིག་མ་གཞི་ད་གིན་རྟག་པར་ཞུ་ཡ་དེ་རེད། སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། གཞི་རྩ་བྲལ་བའི་སྙིང་གཞི་བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་ད་ན་ད་དེ་སྣང་བ་ཡང་སྟོང་སང་གི་ངོ་བོར་ལྟོས་ཞེས་ད་གསུངས་བཞག་དེ་རེད། འོ་ད་དེ་བཞག་བྱས་ནས་ད་འདུག་ཟེར་ནས་བསམ་བློ་བཏང་ནས་ད་ཡང་འཛུགས་འཛུགས་ཁྱོན་ནས་མི་འདུག་ག་ད་དེ་གི་སྟོང་ཉིད་སྒོམ་ནས་གཙོ་བོ་ཡིན་ན་སྟོང་ཉིད་སྒོམ་ཡ་དེ་གི་ལྷན་ཅིག་བྱེད་རྐྱེན་རེ་བ་བྱས་ནས་རྐྱེན་དེ་བྱས་ནས་ཨེ་ནི། ཏམ་གྱི་རྣམ་པ་ཅན། རྡོ་རྗེ་སློབ་མ་རྗེ་བཙུན་མར་གསལ་བའི་ཐུགས་ཀར་ཁྱེད་རང་གི་སེམས་ཀྱི་སེམས་ཉིད་ཀྱི་ངོ་བོ་ཏམ་ཡིག་གི་རྣམ་པ་ཅན་དེ་ཉིད་ལ་ཐིམ་པས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། དེ་ཧ་རྟ་ལ་ཐིམ། རྟ་མགོ་བོ་ལ་ཐིམ། དེ་ཟླ་རྩེ་ལ་ཐིམ། དེ་ཐིག་ལེ་ལ་ཐིམ། དེ་ནཱ་ད་ལ་ཐིམ། ནཱ་ད་དེ་ཡང་ནམ་མཁའ་ལ་ཡལ་བར་གྱུར་ཏེ། རྗེ་བཙུན་སྒྲོལ་མའི་ཐུགས་དང་ཁྱེད་རང་གི་སེམས་རོ་གཅིག་ཏུ་གྱུར་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་འོ་ད་བར་ད། དེའི་མཚོན་བྱེད་ལ་རྗེ་བཙུན་མའི་ཐུགས་ཀའི་ཡེ་ཤེས། ཡིད་བཞིན་གྱི་འཁོར་ལོའི་རྣམ་པར་ཤར་བ་རེ་བྱིན་བྱུང་བའི་མོས་པ་མཛོད། འོ་ཡིན་པར་ད། སྔོན་དུ་རིལ་བུ་ཁར་བྱིན། ཚུགས་ཤིག་ད། ངས་གྲོགས་ཤིག་བལྟས། ཨོ་ཚིལ་རིལ་ཞིམ་པོ་འདུག་ག་ད་གྲོད་ཁོག་ཡོད་ལྟོགས་ཀྱི་ཡོད་རེད་ལ། ཨེ་ནི་ཚིལ་རིལ་འདི་ཞིམ་རུ་ཞིམ་རུ་འགྲོ་ས་རེད། ཡིད་བཞིན་ནོར་བུའི་རྣམ་པར་ཤར་བ་རེ་བྱིན་བྱུང་སྙམ་པའི་མོས་པ་མཛོད། དེ་འགྲིག་པ་བྱས། དེ་ཡི་ཐུགས་རྗེ་བྱིན་རླབས་ཐམས་ཅད་ཐོབ་པར་གྱུར། དེ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། འདི་འབྲི་ཚར་མ་རེད། འབྲི་རྒྱུ་རེད། འབྲི་རྒྱུ་རེད་ཤག་ད། བཅོམ་ལྡན་འདི་ཡི་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། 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 འོ་ཡ། རྟེན་གཏོར། བཅོམ་ལྡན་འདས་ལ་སྩལ་ལགས་ཀྱིས། བཅོམ་ལྡན་འདས་ལ་བྱིན་གྱིས་རློབས། གཏོར་མའི་ལྷ་ཁྱེད་རང་ལ་ཐིམ་པས་ཡི་དམ་གྱི་སྐུ་གསུང་ཐུགས་དང་ཁྱེད་རང་གི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར། འོ་ད་འགྲིག་སོང་ད། དེ་ནས་ནོར་བུ་བདུད་རྩིར་གྱུར་པར་བསམ་ལ། དངོས་གྲུབ་ཀྱི་ཚུལ་དུ་སློབ་མ་ལ་སྦྱིན། ད་དམ་ཚིག་ཁས་བླངས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། ད་གྲུབ་སོང་། བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་བཞེས་མཛད་པར་ཞུ། མདོར་བསྡུས་བྱས། ད་ག་རེ། དེ་མཚམས་མེད་མ་ཞིག་བཏོན་ཤོག་མཚམས་མེད་མ། ཡོངས་རྫོགས་རྒྱ་ཆེན་དོན་དང་གང་ཅི། འབྲས་བཟང་བདེ་དོན་མྱུར་དུ།